དེ་ནས་ཅིག་བློ་མཐུན་དེ་སྔ་མོ་ནང་ང་ད་སྐད་བརྡ་རིག་པའི་སྤྱི་ཞིབ་ཀྱི་གཞུང་ལུགས་ངོ་སྤྲོད་དང་། དེ་ནས་ཀྱི་ན་ལེའུ་དང་པོ་ནང་གི་ས་བཅད་དང་པོ། ཅིག་སྐད་ཆའི་འབྱུང་ཁུངས་ལ་ཞིབ་འཇུག་བྱེད་པ། སྐད་ཆའི་འབྱུང་ཁུངས་དང་ངོ་བོ་ཞེས་པ་དེ་བྱིན། ད་དེ་བཤད་ཚར་སོང་ན། བཤད་ཚར་སོང་ན་དེ་རིང་ཅིག་ཕྱིར་ར་བསྐྱར་སྦྱང་གི་ཚུལ་དུ་ཕྱིར་ར་ཅིག་དེ་ན་ད་འདི་སྦྱོང་ཚན་འདི་ན་དེ་ན་ཁག་འདི་མོ་ཟིག་ག་མཉམ་འཇོག་རྒྱུ་ཟིག་ག་གསུམ་ཡོད། གཅིག་ཆི་ཟེར་ན། སློབ་གྲོགས་ཚང་མ་འདང་ཟིག་སྐད་ཆའི་འབྱུང་ཁུངས་ལ་ཞིབ་འཇུག་བྱེད་དགོས་དོན་ཅི་རེད། ད་འདི་ནང་ན་ཤེས་ན་འདི་ན་ང་ཚོ་སྐད་བརྡ་རིག་པ་སྨྲ་བ་རྣམས་ཀྱིས་ད་སྐད་ཆ་ལ་ཞིབ་འཇུག་བྱེད་མཁན་རྣམས་ཀྱིས་སྐད་ཆའི་འབྱུང་ཁུངས་ལ་ཞིབ་འཇུག་བྱེད་དགོས་དོན་ཅི་ཡིན། ཨོ་དེར། དེ་ནས་ཁྱེད་ཁ་རྩང་གི་གསལ་བོ་བྱས་བཤད་བཏང་ཟིག་ར་ཞིག་གི། དེ་ནས་གཉིས་པ་མོ་ཆི་རེད་ཟེར་ན། ཁོ་འདྲ་ངལ་རྩོལ་དེ་སྐད་ཆ་བྱུང་བའི་དགོས་མཁོ་གི་རག་ལས་ས་ཡིན་དོན་ཅི་ཡིན། ད་ངལ་རྩོལ་གྱིས་སྐད་ཆ་གསར་སྐྲུན་བྱས་བཟུང་དེ་ནི་རྒྱུ་མཚན་ཟིག་ག་ཕྱོགས་གསུམ་གྱི་སྒོ་ནས་བཤད་གི་ཡོད་ཀ། དེ་ནང་གི་དང་ད་ངལ་རྩོལ་གྱིས་ཡིན་གྱི་ན་སྐད་ཆ་བྱུང་བའི་དགོས་མཁོ་བསྐྲུན་པ་ཞིག་ད་དགོས་མཁོ་བསྐྲུན་པའི་ཡིན་གྱི་ན་རྒྱུ་མཚན་འདི་ཆི་མོ་བྱས་གོ་བ་ལེན་དགོས་གི། ཁྱེད་ཁ་རྩང་བཤད་དང་ཞིག་དཔེ་ཆ་ར་བལྟས་ཡོད་རྒྱུ། བལྟས་སོང་བ་ཞིག་གི་ཕྱིར་དུ་ལྟ་དགོས་འདི་ཆོ། གསུམ་པ་མོ་ཆི་རེད་ཟེར་ན། འདི་ར་སྒྲ་ལད་ཟློས་སྨྲ་བ་དང་། ཚོར་ཉམས་སྨྲ་བ་དང་། ལག་ཟློས་སྨྲ་བ་རྣམས་ཀྱིས་སྐད་ཆའི་གནད་དོན་གསལ་བཤད་བྱེད་མི་ཐུབ་པའི་རྒྱུ་མཚན་ཅི་ཡིན། ད་སྐད་ཆ་གི་འབྱུང་ཁུངས་ཀྱི་གནད་དོན་ཟེར་གོ་ནོ་ར། སྐད་ཆ་བྱུང་ཚུལ་གི་འདི་ན་བཤད་སྟངས་འདི་ཆོ་གསུམ། གསུམ་གི་འདི་ན་སྐད་ཆ་གི་འབྱུང་ཁུངས་དེ་འདི་ན་གསལ་བཤད་བྱེད་མི་ཐུབ་པའི་རྒྱུ་མཚན་ཅི་ཡིན། ད་ཁྱེད་ཤེས་གི། སློབ་གྲོགས་རྣམས་ཀྱིས་ཤེས་རྒྱུར་ཕལ་ཆེར། དོན་གྱིས་འདི་ན་སྐད་ཆ་ནི་འདི་ན་ངལ་རྩོལ་གྱིས་གསར་སྐྲུན་བྱས་ཟེར་གི་ཡོད་ཀ་ར། དེ་གི་ད་སྒྲ་ལད་ཟློས་སྨྲ་བ་དང་ཚོར་ཉམས་སྨྲ་བ་ལག་བརྡ་སྨྲ་བ་འདི་ཚོའི་ལྟ་ཚུལ་ལ་འདི་ན་ཐད་ཀར་སོ་སོ་ན་ཕྱིར་ར་དགག་ལན། ཁོའི་རྒྱུ་མཚན་འདི་ཡང་དག་མ་ཡིན་པ་ཧ་ནས་བསྒྲུབས་ཡོད། དཔེ་ཆ་ཐོག་ན་དཔེར་བརྗོད་མང་བཞག་དེ་ཅི་ཞིག་འདི་ཁྱེད་འདི་ན་བློ་མཐུན་དེ་སྔ་མོ་ས་བཅད་དང་པོ་འདིའི་ནང་ནས་སློབ་གྲོགས་ཚང་མ་གི་མཉམ་པར་འཇོག་རྒྱུ་ད་འདི་ན་བཞག་ནོ་འདིར་ཅི་ཅི་ར་སོང་བསམ་བློ་ཚོ་ཐོངས་ཡོད་ཀྱི། དེ་ན་ཁྱེད་དེ་རིང་ད་ས་བཅད་གཉིས་པ། ལེའུ་དང་པོ་ནང་གི་ས་བཅད་གཉིས་པ་འདི་ནི། འདི་སྐད་ཆ་ནི་འདི་ན་སྤྱི་ཚོགས་ཀྱི་སྣང་ཚུལ་ཞིག་ཡིན་ཟེར་གོ་ནོ་འདི། འདི་ཞིག་འདི་གི་སྐད་ཆ་ནི་སྤྱི་ཚོགས་ཀྱི་སྣང་ཚུལ་ཞིག་ཡིན། ད་འདིའི་ནང་ནས་ཆི་རེད་ཟེར་ན་གཙོ་བོ་ཆུ་སྐད་ཆ་དང་སྤྱི་ཚོགས་གཉིས་བར་གྱི་འབྲེལ་བ་བཤད་རྒྱུ། ཀྱི་སྐད་ཆ་དང་སྤྱི་ཚོགས་གཉིས་བར་གྱི་འབྲེལ་བ་འདི་ཐོག་ནས་ཡིན་ན་ཀྱི་དཔེ་ཆ་འདིའི་སྟེང་ན་ཕྱོགས་བཞི་གི་སྒོ་ནས་བཤད་ཀྱི་ཡོད། ཕྱོགས་དང་པོ་ཆི་ཟེར་ན་སྐད་ཆ་དང་སྤྱི་ཚོགས་གཉིས་ཡིན་ན་ཕན་ཚུན་བརྟེན་ནས་གནས་པ་ཡིན་ཟེར་གི་ད་ཁ་བྱང་ཁྱད་ཆོས་བཞག་སྐད་ཆ་དང་སྤྱི་ཚོགས་གཉིས་ཕན་ཚུན་བརྟེན་ནས་གནས་པ། གཉིས་པ་མོ་ཆི་ཟེར་ན་སྤྱི་ཚོགས་མི་འདྲ་བའི་ནང་དུ་སྐད་ཆ་མི་འདྲ་བ་ཡོད་པའི་ཚུལ། གསུམ་པ་མོ་ཡིན་ན་སྐད་ཆ་ནི་རང་བྱུང་གི་སྣང་ཚུལ་དང་རང་དགར་གྱི་སྣང་ཚུལ་ཞིག་མིན་དུ་གསལ་གི་ཡོད་གི་འདི། འདི་རང་བྱུང་གི་སྣང་ཚུལ་ཟེར་གོ་ནོ་ར་རང་དགར་གྱི་སྣང་ཚུལ་ཟེར་གོ་ནོ་འདི་ཡང་ཨ་ཆོ་སྐད་བརྡ་རིག་པ་སྨྲ་བ་རྣམས་ཀྱི་ཐ་སྙད་ཅིག་འདི་བརྡ་ཆད་ཅིག་ཅི་ཞིག་ལ་རང་བྱུང་གི་སྣང་ཚུལ་ཟེར། ཅི་ཞིག་ལ་རང་དགར་གྱི་སྣང་ཚུལ་ཟེར། འདི་ཚང་མ་ཆེས་ཞུ་ནས་ཤེས་དགོས། སྐད་ཆ་ནི་ཐུན་མོང་མ་ཡིན་པའི་སྤྱི་ཚོགས་ཀྱི་སྣང་ཚུལ་ཞིག་ཡིན་ཟེར། ད་ཁོ་གི་མ་ནང་ན་སྤྱི་ཚོགས་ཀྱི་སྣང་ཚུལ་ཞིག་ཡིན་པར་མ་ཟད་ད་རུང་ཐུན་མོང་མ་ཡིན་པ་ཟེར། ད་འདི་ང་ཚོ་འདི་ཡིན་གྱི་ན་ཚིག་གི་ད་ཚིག་གི་ལྷན་པ་ཟེར་ན་ཆོག་ཇི་ས་ཁ་ཇི་ས་ཅིག་བཏང་ཡོད། སྐད་ཆ་ནི་ཡིན་གྱི་ན་ཐུན་མོང་མ་ཡིན་པའི་སྤྱི་ཚོགས་ཀྱི་སྣང་ཚུལ་ཞིག་ཡིན་ཟེར་གོ་འདུག་ད་ཕྱོགས་འདི་ཆོ་བཞི་བོའི་སྒོ་ནས་ཆི་ཟེར་ན། སྐད་ཆ་དང་སྤྱི་ཚོགས། སྐད་ཆ་ནི་སྤྱི་ཚོགས་ཀྱི་སྣང་ཚུལ་ཞིག་ཡིན་ཞེས་པའི་ནང་དོན་འདི་ད་ཁོ་གི་ཕྱོགས་འདི་ཆོ་བཞི་བོའི་སྒོ་ནས་བཤད་ཀྱི་ཡིན་ཟེར་གི་ཡོད། དེས་ན་ད་འདི་ཡིན་གྱི་ན་སྔོན་ཆད་ཀྱི་དཔེ་ཆ་སྒྲིག་སྟངས་ཀྱི་ཆ་ནས་སོང་འདི་ཁ་སྒྲིག་ནི་རེད། ད་དེང་སང་ལྟ་བུ་མཚོན་གྱི་ན་སྐད་ཆ་དང་སྤྱི་ཚོགས་བར་གྱི་འབྲེལ་བ་འདི་བྱེད་པའི་གཞུང་ལུགས་ལྟ་ཚུལ་ད་གསར་བ་མང་ང་བྱུང་ཡོད་གི། ཞེ་གི་ཡ་མཚར་བྱུང་ཡོད་གི། དཔེར་ན་ཡིན་གྱི་ན་ཨ་མེ་རི་ཀ་གི་མཁས་པ་ཆེན་པོ་ད་འུ་ཆོའི་སྤྱི་ཚོགས་སྐད་བརྡ་རིག་པ་མང་ང་སྦྱང་མཁན་མྱིང་ལ་པོ་ཧྥུ་ཟེར་འདི་མོ་ཟིག་ལ་པོ་ཧྥུ་ཟེར། ད་འདི་ད་ཀྱི་སྤྱི་ཚོགས་སྐད་བརྡ་རིག་པ་སྨྲ་བ་རྣམས་ཀྱིས་ཀྱི་ནི་མེས་པོ་ལྟ་བུ་བརྩི་གི་ཡོད། ད་སྤྱི་ཚོགས་སྐད་བརྡ་རིག་པ་ཟེར་ན་ཚང་མ་གི་ཨ་མེ་རི་ཀ་གི་སྤྱི་ཚོགས་སྐད་བརྡ་རིག་པ་སྨྲ་བ་ལ་པོ་ཧྥུ་ཟེར་འདི་མོ་ཟིག་ཡིན་གྱི་ན་ཁོ་ཧ་ནི་སེམས་ན་ཅིག་བློ་ངོར་ཤར་ཐུབ་ནས་དྲན་ཐུབ་ནས་འདི་མོ་ཟིག་ཅི་ཡོད་ནི། ད་འདི་སྐོར་འདི་ཨ་ཆོའི་དཔེ་ཆ་འདིའི་ནང་ན་ཡིན་གྱི་ན་བཤད་གི་མེད་གི། དེ་ནི་མ་འོངས་པ་ན་ཡིན་གྱི་ན་སྤྱི་ཚོགས་དང་སྐད་ཆ་གཉིས་ཀྱི་འབྲེལ་བ་འདི་ཞིབ་འཇུག་བྱེད་མཁན་ཞིག་ལ་མཚོན་ན། ཁྱོད་ཡིན་གྱི་ན་ངས་སྤྱི་ཚོགས་ཀྱི་ཆ་ནས་ སྤྱི་ཚོགས་ཀྱི་ངོ་བོ་འདི་རྒྱུས་ལོན་བྱས་པའི་ཆ་ནས་སྐད་ཆ་ལ་ཞིབ་འཇུག་བྱེད་ཀྱི་ཡིན། ཡང་ན་ངས་སྐད་ཆ་གི་ཐད་ནས་སྤྱི་ཚོགས་འདི་ཞིབ་འཇུག་བྱེད་ཀྱི་ཡིན་ཟེར་ན་དེ་མོ་གི་ཁྱོད་བསམ་བློ་གཏོང་ནི་ཟེར་ན་ལ་པོ་ཧྥུ་གི་བྲིས་ཡོད་ནོ་གི་དཔེ་ཆ་ར་འདི་ལ་སོགས་པ་ངེས་པར་དུ་ལྟ་དགོས་ནི་དེ་མོ་ཟེར། ད་ཡིན་ན་ཡང་ཅིག་དཔེ་ཆ་འདིའི་ནང་ན་དེའི་སྐོར་བཤད་ཡོད་ནི་མ་རེད། འདི་ཙི་གེ་འདིར། དེ་ན་ཅིག་ད་དང་པོ་མོ་འདི་འོ་ཅིག་བཤད་རྒྱུ། སྐད་ཆ་དང་སྤྱི་ཚོགས་ནི་ཕན་ཚུན་གཏན་ནས་གནས་པ་ཡིན་ཟེར་གོ་འདིའི་ནང་དོན་འདི་ཆི་མོ་ཟིག་བཤད་གི་ཡོད་གི་འོ་ཅིག་ཅིག་ད། ཨ་ཆི་འདི་གི་ནང་ན་ཡིན་ན་སྐད་ཆ་དང་སྤྱི་ཚོགས་ནི་ཕན་ཚུན་གཏན་ནས་གནས་པ་ཡིན་ཟེར་གོ་ནོ་འདི་ཤེས་དགོས་ནི་ཐོག་མར་ཡིན་ན་ཅི་ཞིག་ལ་སྤྱི་ཚོགས་ཟེར་བ་འདི་ངོས་ཟིན་ཟིན། སྤྱི་ཚོགས་ཅི་ཞིག་ལ་སྤྱི་ཚོགས་ཟེར། ད་ཤེས་གི། སྤྱི་ཚོགས་ཟེར་གོ་ནོ་འདི་ཅིག་ཚང་མ་གི་ཤེས་གི། ད་རྒྱ་སྐད་གི་འདི་社会ཟེར་གོ་ནོ་འདི་ཚ་བསྒྱུར་ཡོང་ནོ་ར། 社会ཟེར་གོ་ནོ་འདི་དབྱིན་ཇི་གི་སོ་སའི་ཊི་ཟེར་གོ་ནོ། སོ་སའི་ཊི་ཟེར། སོ་སའི་ཊི་ཟེར་གོ་ནོ་社会། དེ་ནས་ཅིག་བོད་སྐད་ལ་སྤྱི་ཚོགས་ཟེར་རྒྱུ། ད་ཅི་ཞིག་ལ་སྤྱི་ཚོགས་ཟེར་ཟེར་ན་ད་ཞིག་ཡང་གཞུང་ལུགས་རྒྱ་ཆེན་པོ་ཟིག་ད་འུ་ཟོ་འདི་ལ་སྤྱི་ཚོགས་རིག་པ་སྨྲ་བ་རྣམས་ཀྱིས་སྤྱི་ཚོགས་རིག་པ་ཟེར་ད་དེ་མོ་གི་འདི་ལ་སློབ་ཚན་ཟིག་ཡོད་ནི་རེད། 社会学ཟེར་དེ་མོ་གི་སློབ་ཚན་ཟིག་ད་དེའི་ནང་ན་འདི་ལ་སྤྱི་ཚོགས་འདི་ཞིབ་འཇུག་བྱས་ནས་ད་འུ་ཟོ་སྤྱི་ཚོགས་འདི་ཁྱིམ་ཚང་གི་ལས་ཁྱིམ་གཞི། ཁྱིམ་ཚང་འདི་སྤྱི་ཚོགས་ཀྱི་ཡིན་གྱི་ན་ད་གི་ཕྲ་ཕུང་ཡིན་དུ་ཟེར་གི་ཡོད་གི། ཕྲ་ཕུང་། ད་ཁྱིམ་ཚང་ནས་འགོ་བརྩམས། ཁྱིམ་ཚང་ནས་ཡར་ཁྱིམ་ཚང་གི་ཡིན་གྱི་ན་འདི་གི་འབྲེལ་བ་དེ། དེ་གི་སྟེང་ནས་ད་ཕ་མ་བུ་ཕྲུག་གཉིས་བར་གྱི་འབྲེལ་བ། དེའི་སྟེང་ནས་ཡིན་གྱི་ན་ད་བཟོ་ཡིན་གྱི་ན་ཚོ་བ་གི། དེ་ནས་སྡེ་བ། དེ་ནས་ཡིན་གྱི་ན་རོང་བ་འབྲོག་པ། དེ་ནས་ཡིན་གྱི་ན་ལས་ཀ་ཤོར་དོན། དེ་ནས་ལས་ཀ་ཡོད་ནོ། དེ་ནས་སློབ་མ་གི་ཚོགས་པ། དེ་ནས་སློབ་མ་མ་ཡིན་པའི་ཚོགས་པ། དེ་ནས་བུད་མེད་ཀྱི་ཚོགས་པ། དེ་བུད་མེད་མ་ཡིན་པའི་ཚོགས་པ། ད་འོག་གི་སྤྱི་ཚོགས་རིག་པ་འདིའི་ནང་ནས་འོག་གི་ཞེ་གི་ཞིབ་འཇུག་ཞེ་གི་རྒྱ་ཆེན་པོ་ཡིན། ད་དེ་ཡང་དེ་གི་ཅི་ཞིག་ལ་སྤྱི་ཚོགས་ཟེར་ཟེར་ན་གི་ཞེ་གི་ཡང་གོ་དཀའ་ནས། དེ་མོ་ཟིག་རེད། ད་འདི་ཚང་མ་ཡིན་གྱི་ན་སྤྱི་ཚོགས་ཟེར་གོ་ནོ་འདི་ཡིན་གྱི་ན་མི་དང་མི་བར་གྱི་འབྲེལ་བ་ངེས་ཅན་ཞིག་གིས་གྲུབ་པའི་ཚོགས་པ་ཞིག་ལ་ཟེར། ད་ཁོའི་བར་ན་འབྲེལ་བ་ངེས་ཅན། འབྲེལ་བ་ངེས་ཅན་ཞིག་གིས་གྲུབ་པའི་མིའི་གི་ཚོགས་པ་ཞིག་ལ། ད་རང་འབྲེལ་བ་མེད་ནོ་ཚོགས་པ་མ་རེད། བར་ན་འབྲེལ་བ་ངེས་ཅན་ཞིག་ཡོད་ནོ་ཚོགས་པ་དེ་མོ་ཟིག་ད་ཡིན་གྱི་ན་སྤྱི་ཚོགས་ཟེར་ཐད་འབྲེལ་བ་བྱེད་ཆོག་ཁོ་གི་རྒྱ་ཡིག་གི་一定的社会关系ཟེར། 一定的这个关系དེ་ཁོ་གི་དེ་གི་ཆ་ནས་བཞག་པའི། འབྲེལ་བ་ངེས་ཅན་ཞིག་ཡོད་པའི་ཆ་ནས་བཞག་པའི་ད་ཚོགས་པ་ཞིག་ལ་སྤྱི་ཚོགས་ཟེར་དུ་ཟེར། དེ་གི་ཡིན་གྱི་ན། དེ་ཡིན་དང་ན་ད་ཨ་ཆི་སློབ་ཁང་འདིའི་ནང་ལྟ་བུ་མཚོན་གྱི་ན། ཨ་ཆོ་འབྲེལ་བའི་ངེས་ཅན་ཞིག་ཡོད་པའི་ཆ་ལས་ཕྱིར་སོང་ན། ཨ་ཆི་འདིའི་ནང་ན་ར་ཚོགས་པ་སྤྱི་ཚོགས་ནང་འདི་སོང་ན་བུད་མེད་ཀྱི་ཚོགས་པ་ཟིག་ཡོད་གི་མོ། ཡང་བུད་མེད་ལ་བུད་མེད་ཀྱི་ཁུ་ཆོ་ཡང་འབྲེལ་བ་ངེས་ཅན་ཞིག་གི་སྒོ་ནས་ཨ་ཆི་འདི་བུད་མེད་ཀྱི་ཚོགས་པ་ཡིན། དེ་ནས་ཡིན་གྱི་ན་ཕོ་ཕོ་ཚོགས་པ་ཟིག་ཡོད་གི་མོ། དེ་དེ་མོ་གི་ཡིན་གྱི་ན་སྤྱི་ཚོགས་ཟིག་ཡོད་ནི་རེད། ཨ་ཆི་མིག་ཤེས་ཀྱིས་འདི་བལྟས་ན་མ་ཤེས་ཀྱང་ཞིབ་ཏུ་ཞིབ་འཇུག་བྱས་ན་ནང་ན་ཡང་ཚོགས་པ་ཟིག་ཡོད་ཀྱི་འདི་གཅིག་གི་ལ་ཀ་ཅིག་དོང་ཙེ་བརྩེགས་བཏང་ན་འདྲ། དོང་ཙེ་གི་ནང་དོང་ཙེ་བཞག་བཏང་ན་འདྲ། འདི་མོ་གི་ཡིན་གྱི་ན་འབྲེལ་བ་ངེས་ཅན་ཞིག་གིས་གྲུབ་པའི་ཚོགས་པ་མང་ང་མང་ང་ཟིག་ཡོད་ནི་རེད། ཡང་ཅི་སློབ་གྲོགས་ཀྱི་འབྲེལ་བ། ཨ་གཉིས་བར་ན་སློབ་གྲོགས་ཀྱི་འབྲེལ་བ་ཡོད་པ་དེའི་ཆ་ནས་བཞག་ན་ཡང་ཅི་ནང་ན་ཡང་མྱི་གི་འདུག་སྟངས་ཆ་སོང་ན་སློབ་མ་ཁ་ཅིག་ཟིག་ལྟག་ཀ་ཞིག་ན་བསྡད་ཡོད་ན་སྔོན་ཞིག་ན་བསྡད་ཡོད་ན་འབྲེལ་བ་ཆ་ནས་བཤད་ན་ཁོ་གཉིས་ཀྱི་བར་ཐག་འབྲེལ་བ་ཉེ་ནི། དེ་གི་ད་སྤྱི་ཚོགས་ཞེས་པ་འདི་ཞེ་གི་རྒྱ་ཆེན་པོ་ཞིག་ཡིན་པ་དེ་ལྟ་བུ་རེད། དེ་གི་ད་ཅི་ད་བོད་མི་རིགས་ཞེས་པ་དང་རྒྱ་མི་རིགས་ཞེས་པ་འདི་ར་ཡིན་གྱི་ན་ཀ་སྤྱི་ཚོགས་ཟིག་རེད་མོ། བོད་མི་རིགས་ཞེས་མི་རིགས་ཞེས་པ་འདི་ར་སྤྱི་ཚོགས་ཟིག་ད་མི་རིགས་ཞེས་པ་འདི་བོད་མི་རིགས་ཞེས་པ་དེ་ཁྱོད་ལ་བོད་མི་རིགས་ཞེས་དེ་འཇོག་དགོས་ནོ་གི་སྤྱི་ཚོགས་དེ་འཇོག་ན་ཀ་འབྲེལ་བ་ངེས་ཅན་ཞིག་གི་ཆ་ནས་དེ་བོད་མི་རིགས་ཞེས་ཡིན། ད་ཁ་བོད་མི་རིགས་ཟེར་ཟེར་དུས་ཁ་ད་ཅི་མི་རིགས་ཤིག་ཚང་དགོས་ན་ད་ཆ་རྐྱེན་རྒྱུ་མཚན་བཞི་གི་སྒོ་ནས་བཤད་ཡོད་ག་ར། ཁྱོད་མི་རིགས་ཤིག་འདི་རྒྱ་མི་རིགས་རེད། འདི་བོད་མི་རིགས་རེད། འདི་ཡུ་གུར་གི་མི་རིགས་རེད་ཟེར་ན་ཁ་ཡུ་གུར་ཡིན་ནོ་རྒྱུ་མཚན་ཆི་ཡིན། ཁྱོད་བོད་ཡིན་ནོ་རྒྱུ་མཚན་ཆི་ཡིན། ད་དེ་ཁ་ཡིན་གྱི་ན་རང་སྤྱི་ཚོགས་རང་རང་གི་ཐད་ཀར་ན་ད་རྒྱུ་མཚན་བཞི་བཞི་སྒོ་ནས་བཤད་གི་ཡོད་ནོ་དེ་རེད། དེ་ཁ་ད་སྤྱི་ཚོགས་འདི་མོ་ཟིག་ཡིན་ནོ་ལྟ་གི་དེ་གི་སྤྱི་ཚོགས་མ་འདྲ་བའི་དབང་གིས། སྤྱི་ཚོགས་དེ་མོ་ཟིག་ནོ་དེ་གི་དེ་གི་ད་ཕྱིར་ར་སྐད་ཆ་བཏང་ན་ཡང་ཕྱིར་ན་ཁོ་གི་ཁྱད་ཆོས་དེ་ཡང་སྐད་ཆ་བཏང་ན་ར་ཤར་ཡོད་གི་དེ་བཤད་གི་ཡོད་གི་ཞིག་ག་སྐད་ཆ་གི་སྟེང་ན་ཡང་ད་ཅིག་གི་སྤྱི་ཚོགས་རྣམ་པ་སྣ་ཚོགས་ཤིག་ཡོད་ཀ་ཨོ་དེ་གི་འབྲེལ་བ་དེ་ད་ཕྱིར་ན་ཁོ་གི་སྐད་ཆ་གི་སྟེང་ན་ཡང་ཡིན་ན་དངོས་གནས་དེ་བསྡད་ཡོད་གི། ཤར་རེ་བསྡད་ཡོད་གི། མ་ཟད་ཕྱིར་ན་སྐད་ཆ་ཚད་ངེས་ཅན་ཞིག་གི་ཆ་ལས་ཕྱིར་སོང་ན་ སྐད་ཆ་གི་རང་བཞིན་ཡང་སྤྱི་ཚོགས་དེའི་རང་བཞིན་གི་ཐག་གཅོད་གི་ཡོད་གི་དེ་བཤད་གི་ཡོད། ད་འདི་ཟིག་ཟིག་ཤེས་གི་དེ། དེས་ན་ཨ་ཆེ་འདིའི་ནང་ནས་ཡིན་གྱི་ན་མདོར་བསྡུས་ཀྱི་ཚུལ་དུ་གི་ཁ་ཆེ་ན་ཅི། སྐད་ཆ་ཞེས་པ་ནི་མིའི་རིགས་ཀྱི་སྤྱི་ཚོགས་ཆགས་པ་དང་བསྟུན་ནས་བྱུང་བར་མ་ཟད། ད་འདི་ཁ་རྩང་ནང་ན་སྐད་ཆ་ནི་ཨ་ཆེ་ངལ་རྩོལ་གྱིས་སྐད་ཆ་གསར་སྐྲུན་བྱས་དེ་ཟེར་གི་ཡོད་ལ། ད་དེའི་ནང་ན་ཆི་ཟེར་ན་ངལ་རྩོལ་གྱིས་སྐད་ཆ་ཇི་ལྟར་གསར་སྐྲུན་བྱེད་པའི་དཔེར་བརྗོད་ལ་མ་བཞག་ཡོད་གི་མོ། ད་སྐྲ་དང་སྐྲའི་བཅད་གཅིག་ག་ཚོགས་ནས་བྱ་བ་ཟིག་མཉམ་ལས་ཟིག་ཡེད་དགོས་ན། ཁོ་གི་མཉམ་ལས་ཟིག་ཡེད་དགོས་བཏང་ན། ད་ཉིན་གོ་ཟ་ཆ་ཙིག་ཟིག་དེའི་ཟ་ཆ་ཙིག་ནི་ཅོག་ཙེ་འདི་ཧར་ར་འཇོག་དགོས་ན། ཁྱོད་ཡིན་གྱི་ན་བཅད་གཅིག་ག་གཅིག་ཚོགས་བྱ་བ་ངལ་རྩོལ་འདི་ལས་དགོས་བཏང་ན། ད་གཅིག་གིས་གཅིག་ག་བསམ་བློ་བརྗེ་རེས་ཡེད་བཅུག་དགོས་ཡིན་གྱི་ན་དགོས་མཁོ་དེ་བསྐྲུན་དགོས། ད་ང་གཅིག་པོ་གི་ངའི་བསམ་ཚུལ་ཁྱོད་བཤད་དགོས། ཁྱེད་བསམ་ཚུལ་ངས་ཧ་གོ་དགོས། དེ་ད་ཨ་གཉིས་ཀ་མཉམ་པའི་ཡིན་གྱི་ན་ཅོག་ཙེ་འདི་སྤྱི་ཚོགས་འཆར་ཐུབ་གི་དེ་ཟེར། དེ་ཡིན་ནོ་ལྟ་གི་ད་ཡིན་གྱི་ན་དེ་གི་སྤྱི་ཚོགས་དེ་བྱུང་ནས་ཟིག་སྤྱི་ཚོགས་དེ་གཅིག་གྲུབ་ནས་ཟིག་དེ་ནས་ད་ངང་ངམ་ཤུགས་ཀྱིས་རང་བཞིན་གྱིས་ད་སྐད་ཆ་འདི་ཕན་ཚུན་བསམ་བློ་བརྗེ་རེས་ཀྱི་སྐད་ཆ་འདི་ད་ངེས་པར་དུ་ད་ནང་ཡོང་བ་ལང་ཟིག་ཡོང་དགོས། ཡོང་ནོ་དེ་གི་ད་ཕྱིར་ན་སྤྱི་ཚོགས་འདི་བྱུང་བཏང་ནས་རྒྱུ་མཚན་ཅིའི་ཕྱིར་ན་ད་སྐད་ཆ་དེ་ད་བྱུང་བཏང་ཟིག་ཟིག་ད་དེ་གི་སྐད་ཆ་ནི་མིའི་རིགས་ཀྱི་སྤྱི་ཚོགས་ཆགས་པ་དང་བསྟུན་ནས་བྱུང་བར་མ་ཟད་ཟེར་གོ་ནོ་འདི། སྐད་ཆ་ཟེར་གོ་ནོ་འདི་མིའི་རིགས་ཀྱི་སྤྱི་ཚོགས་བྱུང་བ་དང་བསྟུན་ནས་ད་ག་བྱུང་དགོས་གི་ཟིག་ད་དེ་ཡིན་གྱི་ན་སྐྲ་དང་སྐྲའི་གི་དཔེར་བརྗོད་དེའི་སྟེང་ནས་ད་བཤད་གི་ཡོད་ཁ་རྩང་། དེ་མ་ཟད་ད་རུང་ཡིན་གྱི་ན་དཔེར་བརྗོད་ཟིག་ཡ་མཚན་ཟིག་བཤད་ཡོད་གི། དཔེ་འཇོག་རྒྱུ་ན་ཡིན་གྱི་ན་ཁི་གི་ཡིན་གྱི་ན་དོན་འགྲུབ་ཞེས་པའི་མི་ཞིག་དང་ད་སྒྲོལ་མ་ཞེས་པའི་མི་ཞིག་ད་ཕོ་མོ་གཉིས་ཡིན་གྱི་ན་བྱེ་ཐང་ཆེན་པོ་ན་ཚུར་ཡོང་གི་ཡོད་གི་དེ་ཟེར། ད་ང་ནི་ཕྱིར་ན་ཕ་རོལ་བ་ཞིག་རེད། ང་མི་མ་རེད། ད་ང་མྱི་གཞན་པ་ཞིག་གི་ལྟ་ཚུལ་ནི་ད་དེ་མོ་གཉིས་ཡོང་གི་ཡོད་གི་ཟེར། དེ་ནས་གློ་བུར་དུ་ཕྱིར་ན་ང་ཚོ་ན་ད་རུང་ཕྱིར་ན་ལྡུམ་ར་ནང་ན་ཡིན་གྱི་ན་རྒུན་འབྲུམ་གི་ཡིན་གྱི་ན་སྡོང་བོ་ཆེན་པོ་ཟིག་ཡོད་གི་དེ་ཟེར་གི་ཡོད་གི། དེ་ཡིན་ད་ཡིན་གྱི་ན་སྒྲོལ་མ་ཞེས་དེ་གི་ཕྱིར་ན་དོན་འགྲུབ་ལ་ད་ཁ་གི་ཡིན་གྱི་ན་འདི་སྐྱེ་གནས་ལ་སོགས་པ་འགོས་ཡི་དེ་ནས་ཡིན་གྱི་ན་ཡ་མཚན་ཅན་གྱི་སྒྲ་ཞིག་ཁ་ཅག་གི་ཞིག་བཏང་ཟིག་ཁ་ནང་དེ་སྒྲ་ཟིག་ཐོན་བཏང་ཟིག་དེ་ནས་ཡིན་གྱི་ན་དོན་འགྲུབ་ཀྱིས་སྒྲོལ་མ་ལ་ངོ་བོ་ཙམ་མི་ལྟ་བར་ཕྱིར་ན་ངང་ངམ་ཤུགས་ཀྱིས་ཧར་ར་སྡོང་བོ་རྩེ་ལ་རྒྱུག་གཏོང་གི་དེ་ཟིག་རྒྱུག་སོང་ནས་དེ་ནས་ཁོ་བྱ་བ་རབ་དང་རིམ་པ་མང་ང་ད་སྡོང་བོ་ལ་ཀ་འགོས་པ་འགོས་ནས་ཕྱིར་སོང་ན་ཁོ་གི་ཡིན་གྱི་ན་རྒུན་འབྲུམ་འདི་བཏོག་གི་ཁྱེར་ཡོང་ནས་ཕྱིར་ར་ཡིན་གྱི་ན་ད་སྒྲོལ་མ་ལ་བཞག་བཏང་ཟིག་དེ་ནས་སྒྲོལ་མ་གི་ཟོས་དེ་ནས་ད་ཁི་གཉིས་མཉམ་པའི་ཕྱིར་ཐོན་བཏང་ཟིག་ད་སྐད་བརྡ་རིག་པ་སྨྲ་བ་འདང་རྒྱག་རྒྱུ་ཕྱིར་ན་ད་ཅི་མི་གཉིས་སྒྲོལ་མ་དང་དོན་འགྲུབ་འདི་གཉིས་ཀྱི་བར་ནས་ཡིན་གྱི་ན་ཡ་མཚན་ཅན་གྱི་དོན་དག་འདི་མོ་རབ་དང་རིམ་པ་མང་ང་ཟིག་བྱུང་བཏང་ཟིག་ཧར་ར་རྒྱུག་སོང་ནོ་བཏོག་གོ་ནོ་ཟ་གོ་ནོ། ད་འདི་གི་བར་ན་ད་ཕྱིར་ན་དངོས་པོ་ག་གེ་མོ་ཞིག་གི་ད་ཤེས་གི་ཡིན་གྱི་ན་བྱེད་ནུས་གལ་ཆེན་ཞིག་འདོན་གི་ཡོད་རེད། ད་མཐར་གཏུགས་ན་གང་རེད་ཟེར་ན་ཁོའི་སྐད་ཆ་རེད། སྐད་ཆ། སྒྲ་དང་ལྡན་པའི་སྐད་ཆ་ཟིག་བཤད་ལས་དེ་གི་ད་ཡིན་གྱི་ན་བར་འདི་ནས་དོན་དག་དོན་སྤྱི་མང་ང་ཟིག་བྱ་བ་རབ་དང་རིམ་པ་ཟིག་ད་བྱུང་བའི་ལྟ་བུ་གི་འགྲུལ་ལས་འགྲུལ་ལས་ལྟ་བུ་སོང་ཟིག་དེ་ཟེར་གི། ད་འདིའི་བར་ན་ད་རུང་ཡིན་གྱི་ན་ཤེས་གི་ཞིབ་འཇུག་མང་ང་ཡོད་གི། འདི་ཡིན་གྱི་ན་དཔེར་བརྗོད་ཡང་གཞན་པ་ཞིག་དེ་ཡིན་ནོ་སྟབས་ཀྱིས་ད་མ་ནང་ནས་མ་ཟད་ཕྱིར་ན་སྤྱི་ཚོགས་འཕེལ་རྒྱས་སུ་འགྲོ་བ་དང་བསྟུན་ནས་འཕེལ་རྒྱས་སུ་འགྲོ་ཟེར། དེ་གི་ད་འདི་སྐད་ཆ་འདི་ཡག་གི་སྤྱི་ཚོགས་བརྟེན་ནས་བསྡད་གོ་འདི། སྤྱི་ཚོགས་འཕེལ་རྒྱས་སུ་བུད་སོང་ན་སྐད་ཆ་ཡང་དེ་དང་མཉམ་དུ་འཕེལ་རྒྱས་སུ་འགྲོ་ཟེར་བ། ད་ང་ཁ་རྩང་ཅི་གདོད་མའི་སྐད་ཆ་ཞེས་པ་དེ། ད་གདོད་མའི་སྐད་ཆ་ཟེར་ན་ཀ་བ་ཡ་ཐོག་གི་སྐད་སུ་བཤད་པའི་སྐད་ཆ། ད་ཐ་སྙད་ཀྱི་ཆ་ནས་ཡིན་གྱི་ན་ཆ་རེ་ད་མདོ་རྒྱུད་ཀྱི་མིང་ཟིག་ད་10་ཐམ་པ་ལྷག་ཟིག་ད་མེད་གི། ཡི་གེའི་ཆ་ལས་ཕྱིར་སོང་ན་ཀ་ཁ་ག་ང་ད་ཅ་ཆ་ཇ་ཉ་ན་ཡི་གེ་གསལ་བྱེད་ཀྱི་ཡི་གེ་ལྔ་དང་དྲུག་དེ་མ་དེ་མོ་ཟིག་ད་མི་དགོས། ད་ཡོད་ཀྱི་མ་རེད། ད་ཚིག་གི་བཤད་སྟངས་ཡིན་ན་རགས་རིམ་ཙམ་ཟིག་ད་ཡིན་ན་ཡང་གདོད་མའི་སྐད་ཆ་དེ་ར་ཁ་སང་དེ་རིང་དེ་ར་21་གི་ཨ་ཅེ་བོད་སྐད་ཉག་ཕྱི་དར་ཡིན་ན། ད་ཕྱོགས་གང་ཐད་ནས་ཡིན་གྱི་ན་ཞིག་རྒྱ་ཆེན་པོ་བྱུང་གི་མོ་ར། ད་ཨ་ཅེ་ཚིག་མཛོད་ནི་ད་ཨ་ཅེ་བོད་ལ་ཡོད་ནོ་བོད་རྒྱ་ཚིག་མཛོད་ཆེན་མོ། ཁྱོད་ཅི་སོང་ཨ་ཅེ་བོད་ལ་ད་ང་ཐ་སྙད་ཆི་མོ་ཟིག་ཡོད་གི། སོང་རྩིས་ཟིག་རྒྱུ། དེ་ནས་རྒྱ་ཡིག་གི་ཡིན་ན་现代汉语词典ནང་སོང་ཅིག་སྟེ། རྒྱ་ཡིག་ག་ཐ་སྙད་ཆི་མོ་ཟིག་དེ་ནས་དབྱིན་ཇི་ཞིག་སོང་བ་དེ་ཡིན་གྱི་ན་ཨོ། འདི་ཡིན་གྱི་ན་ཁུ་ག་牛津词典ཟིག་ག་དེ་ཉ་ར། Dictionary སོང་། Oxford Dictionary སོང་བ་དེ་སོང་བ་སྟེ། ད་ང་དེའི་ནང་སོང་བ་སྟེ་ད་དེ་ནས་ཁུ་ངི་ཚོ་ན་ཡིན་གྱི་ན་ད་ང་ཚོས་མཐོང་ཐུབ་པའི་ཐ་སྙད་འདི་འདྲ་ཡོད་ཟིག་ནང་ན་འདི་འདི་ཡོད། ད་ཨ་ཅེ་བོད་ཡིག་ཐ་སྙད་ད་དེ་ད་ཕྱིར་ན་མི་རིགས་དེ་གི་ཕྱིར་ན་སྐད་ཆ་འཕེལ་རྒྱས་སུ་སོང་མ་སོང་ད་ཨ་ཅེ་ཟུར་ལྟ་བྱེད་ཀྱི་དེ་མོ་ཟིག་རེད། དེས་ན་ཨ་ཆུ་བོད་ལྭ་ལྟ་བུ་མཚོན་ན་ད་ང་ཁྲི་དྲུག་དང་ཁྲི་ལྔ་ཁྲི་དྲུག་དེ་འདྲ་བསྒྲིགས་ཡོད་རེད། ད་བོད་རྒྱ་ཚིག་མཛོད་ཆེན་མོ་ནང་ན་ཐ་སྙད་ཁྲི་དྲུག་ད་ཅང་ཟིག་མེད། ཁྲི་དྲུག་ཁྲི་བདུན། ཁྲི་བདུན་ཡོད་མེད་ཙམ་དུ་ཁྲི་དྲུག་རྒྱ་ཡིག་ལྟ་བུ་མཚོན་ན་ཁྲི་བརྒྱད་ཡོད། དབྱིན་ཇི་ལྟ་བུ་མཚོན་ན་ཁྲི་12་ཡོད་གི། ན་ནིང་གཞེས་ནིང་ལོ་གསུམ་སྔོན་ན་ངས་འདོན་ཚུལ་བྱས་ན། ད་གྲངས་ཀ་གི་མང་ཉུང་ར་ཡིན་གྱི་ན་ཞིག་ལྡབ་འགྱུར་ཅང་ནི་འཕེལ་རྒྱས་སུ་སོང་ཡོད། ད་ལྟ་གང་ང་ཐུག་ཡོད་གི་ཟེར་ན། ཕྱིར་ར་དེའི་བཤད་མཁན་གྱི་མི་རིགས་དེའི་གི་ཡིན་གྱི་ན་གི་སྤྱི་ཚོགས་འཕེལ་རྒྱས་སུ་སོང་ཡོད་ནོ་མཚོན་གི་རེད། དེ་ཟེར་གི། དེ་ནོ་དེ་ཀུན་ད་སྤྱི་ཚོགས་འཕེལ་རྒྱས་སུ་འགྲོ་བ་དང་བསྟུན་ནས་འཕེལ་རྒྱས་སུ་འགྲོ་ཟེར་གི་ནོ་འདི་ཡིན་གྱི་ན་གི་ཐུག་ཤེས་གི། འདི་ཡིན་གྱི་ན་གི་སྐད་ཆ་སྤྱི་ཚོགས་ལ་བརྟེན་དགོས་ནོ་དེ་ཤེས་གི། ཡང་སྤྱི་ཚོགས་ཁིར་ག་མཚོན་ན་ཡང་ད་ཕྱིར་ར་གོ་ས་རྒྱས་དང་། ད་ཅི་ཡིན་གྱི་ན་སྐད་ཆ་སྤྱི་ཚོགས་ལ་བརྟེན་དགོས་ནོ། ད་ཕྱིར་ར་སྤྱི་ཚོགས་ཀྱི་ངོས་ནས་བཤད་ལས་སོང་ན་ཡང་ཕྱིར་ན་སྤྱི་ཚོགས་ལ་ཡང་སྐད་ཆ་མེད་མི་རུང་། འདི་ཁི་གི་བཤད་གོ། སྤྱི་ཚོགས་ལའང་སྐད་ཆ་མེད་མི་རུང་སྟེ། དེ་མེད་མི་ནུས་རྒྱུ་མཚན་ཆི་ཟེར་ན། སྐད་ཆ་གལ་ཏེ་ཅི་འདང་ཟིག་བརྗོད་ད་སྐད་ཆ་མེད་ན་ད་སྤྱི་ཚོགས་འདི་འབྲི་ཐུབ་ཀ་འབྲི་མི་ཐུབ་གི་ཟེར་ན། ད་ཕལ་ཆེར་འབྲི་ཐུབ་ཀྱི་མ་རེད་ར། ཁི་བཤད་རྒྱུ་སྐད་ཆ་མེད་ན་ད་མྱི་གི་སྤྱི་ཚོགས་དེ་མི་འབྲི་ལ། འདི་ཁི་རྒྱུ་མཚན་གཅིག་རྒྱུ་མཚན་གཉིས་པ་མོ། གལ་ཏེ་སྐད་ཆ་མེད་ན་མི་ཡི་བསམ་བློ་གཏོང་མི་ཤེས་ཟིག་འདང་འཇོག་ད་འདི་ར་ཡིན་ན་བསམ་བློ་གཏོང་ཤེས་མི་ཤེས་དེ་ཅིག་སྐད་ཆ་ལ་བརྟེན་དགོས་ནི་ཚིག་འདྲ་བཤད་གི་ཡོད་ཀ། སྐད་ཆ་མེད་ན་མྱི་གི་བསམ་བློ་གཏོང་མི་ཤེས་ཟེར་གི་ཡོད། སྐད་ཆ་མེད་ན་མྱི་གི་བསམ་བློ་གཏོང་མི་ཤེས། སྐད་ཆ་མེད་ན་མྱི་གི་འདང་རྒྱག་ཤེས་གི་མེད་གི་དེ་ཟེར་གི་ཡོད། ད་འདི་ཞིག་གི་དཀའ་མོ་རེད། ད་འདང་རྒྱག་གོ་ནོ་འདི་འུ་ཆོ་སེམས་ཁམས་རིག་པ་གི་སེམས་གཏིང་ནས་ཁི་ག་ཡིན་ན་ད་སེམས་བྱུང་ཟེར་མོ། སྐད་ཆ་ཞེས་པ་འདི་ཆི་ཟེར་ན་སེམས་བྱུང་དེ་ཡིན་ན་ཁི་ག་སྒྲ་ལ་བརྟེན་ནས་ངག་ནས་བརྗོད་པའི་ཡིན་ན་སྒྲ་ལྡན་གྱི་སྐད་ཆ་ཞིག་ད་འདི་ཡིན་ན་ཨ་ཆོ་བོད་ལ་ཡིན་ན་འདི་མོ་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། སྨྲ་བསམ་བརྗོད་མེད་ཟེར་དེ་མོ། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། ཤེས་རབ་ཏུ་ཕ་རོལ་ཏུ་ཕྱིན་སོང་ན་ད། ཤེས་རབ་ཏུ་ཕ་རོལ་ཕྱིན་པ་འདི་ཡིན་ན་སྐད་ཆ་གིས་མཚོན་མི་ཐུབ་གི། སྐད་ཆ་གིས་བཤད་ས་མི་འཇུག་ཤེས་རབ་ཏུ་ཕ་རོལ་ཏུ་ཕྱིན་པའི་ཆོས། ཤེས་རབ་ཏུ་ཕ་རོལ་ཏུ་ཕྱིན་པ་འདི་ཅིག་ཤེས་ང་ཅིག་ཤོད་ཟེར་ན་སྐད་ཆ་གིས་བཤད་མི་ཐུབ་གི། ད་ཅི། དཔེར་བརྗོད་བཞག་ན་ཡིན་ན། ད་ཅི་ཀུ་ཤུ་ལྟ་བུ་ཟིག་ཟོས་བཏང་ན། ཀུ་ཤུ་ཟིག་ཟོས་བཏང་ན་ཁྱེད་ང་བཤད་དགོས་ན། ཚེ་རིང་ལགས། ཀུ་ཤུ་གི་བྲོ་བ་དེ་ཅི་འདྲ་རེད་ཟེར། ཁྱེད་ང་ལ་ཅིག་བཤད་དགོས་ན། ཀུ་ཤུ་གི་བྲོ་བ་དེ་ཁྱེད་ཀུ་ཤུ་ཟིག་ཁྱེར་དང་། ངས་ཀུ་ཤུ་ཟིག་བ་གི་གཏན་ནས་ཁྱེར་མ་མྱོང་། ཁྱེད་ཀུ་ཤུ་ཟིག་ཁྱེར་དང་། ད་ཁྱེད་ཀུ་ཤུ་ཁྱེར་ནོ་ཉམས་མྱོང་དེ་ང་ཅིག་བཤད་དགོས་ན། ད་སྐད་ཆ་གིས་ཡིན་ན་བཤད་མི་ཐུབ་གི་ཟེར་དེ་མོ་བཤད་རྒྱུ་ཡོད་ནི་བསམ་བློ། དེས་ན་ཨ་ཆེ་འདིའི་ནང་དོན་དུ་མ་རེད། ཨ་ཆེ་འདིའི་ནང་དོན་ཅི་ན་སྐད་ཆ་གི་བ་གི་ཡིན་གཅིག་མིན་གཉིས་ཀྱི་བསམ་བློ་དེ་བཤད་ཐལ། སྐད་ཆ་འདི་གི་སྟེང་ནས་ཡིན་ན་འདང་རྒྱག་གི་ཡོད་དེ་ཟེར་གི་ཡོད། ད་འདི་ཞིག་གི་མཁས་པ་ངོ་མ་ཟིག་སྐད་བརྡ་རིག་པ་མང་ང་ཡིན་ན་ཆོག་ད་མཚན་ཉིད་རིག་པ་མང་ང་གི་ཡིན་ན་དགག་པ་མང་ང་བཏང་ཡོད་གི་ཡོད་གི། ད་ར་ཨ་ཆེ་འདི་ཁས་ལེན་དགོས་རེད། ཁི་གི་དཔེར་བརྗོད་གཅིག་ཆི་ཟེར་ན་ཏིང་ངེ་འཛིན་སྒོམ་པ། བསམ་གཏན་སྒོམ་པ། འདང་རྒྱག་པའི་གནས་སྐབས་སུ། ཁྱེད་ད་ཅི་བསམ་བློ་ཟིག་ག་གེ་མོ་ཞིག་བསམ་བློ་ཟིག་གཏོང་བའི་ཚེ་ན། ཁྱེད་སྐད་ཆ་བཤད་གི་མེད་གི་དེ་ཟེར་གི་ཡོད། སྐད་ཆ་བཤད་གི་མེད་གི་ཡང་མེད་ཀྱང་ཁྱེད་བསམ་བློ་གཏོང་གི་ཡོད་ག་དེ་ཟེར་ཐེ་ཚོམ། ཁྱེད་བཤད་ན། སྐད་ཆ་མེད་ན་མྱི་གི་བསམ་བློ་གཏོང་མི་ཤེས་ཟེར་གི་ཡོད་གི་མོ། ན་དེས་ན། འདང་རྒྱག་པའི་ཚེ། འདང་རྒྱག་པ་བསམ་བློ་གཏོང་བའི་ཚེ་ན་ཁྱེད་སྐད་ཆ་བཤད་གི་མེད་གི་ར་བསམ་བློ་གཏོང་གི་ཡོད་ག་དེ་ཟེར་གི་ཡོད། དེ་གི་ད་ཡིན་ན་དེ། ད་འདི་བཤད་ནོ་ཚང་མ་གི་ར་ཡིན་ན་ཞིག་ཞིབ་འཇུག་ཡིན་དང་། ཞིབ་འཇུག་ཅིག་ནས་ཆི་ཟེར་བལྟས་སོང་ན་ད་ཆི་ཟེར་ན་ཁིར་གི་ད་སྒྲ་དང་ལྡན་པའི་སྐད་ཆ་བཤད་གི་མེད་ཀྱང་སྐད་ཆ་བཤད་གི་ཡོད་གི་དེ་ཟེར་གི་ཡོད། བཤད་པར་མ་ཟད་ཆི་ཟེར་ན་ཁྱོད་ལ་གོམས་ལོབས་སུ་ཡོད་པའི་སྐད་ཆ་དེ་བཤད་གི་ཡོད་གི། དེ་གི་སྟེང་ནས་ད་འདང་རྒྱག་གི་བསྡད་ཡོད་གི། ཁྱེད་བསམ་བློ་གཏོང་གི་ན་ག་རེ་ད་ང་དེ་རིང་གྲོང་ཁྱེར་གཅིག་འགྱོ་དགོས། གྲོང་ཁྱེར་སོང་ནས་གོན་རྒྱུ་ཟིག་ཉོ་དགོས། ཡང་ན་ངས་དཔེ་ཆ་འདི་འབྲི་དགོས། ཁྱེད་ཡིན་ན་སྐད་ཆ་བཤད་གི་མེད་གི། ཁྱེད་འདང་རྒྱག་གི་སྡོད་གི་ར། ཁྱེད་འདང་རྒྱག་པའི་སྐབས་སུ་ཁྱེད་ནི་སྐད་ཆ་ཁྱོད་ལ་གང་ད་རྒྱ་སྐད་བཤད་ཤེས་ན། བོད་སྐད་བཤད་ཤེས་ན། དབྱིན་ཇི་སྐད་བཤད་ཤེས་ན། ཁྱོད་ལ་གང་གོམས་ལོབས་སུ་སོང་ཡོད་པ་སྐད་ཆ་དེའི་སྟེང་ན་ད་ཁོ་གི་འདང་རྒྱག་གི་བསྡད་ཡོད་གི། ད་བོད་ཀྱི་སྐད་ཆ་སྟེང་ན་ཁྱོད་བོད་སྐད་སྨྲ་བ་ཞིག་ཡིན་ན། ཁྱེད་བསམ་བློ་གཏོང་བའི་ཚེ་ན་བོད་སྐད་ཀྱི་སྟེང་ནས་ཁྱེད་བསམ་བློ་གཏོང་གི་ཡོད་གི་དེ་ཟེར་གི་ཡོད་གི། ཁྱེད་སྐད་ཆ་སྒྲ་དང་ལྡན་པའི་སྐད་ཆ་འདི་ངག་ནས་མ་བྱུང་ན་ར། མ་བྱུང་རུང་ཟེར་ར། ད་མ་བྱུང་རུང་ཁུར་གི་དེ་ཟེར་གི། དེ་གི་ད་ཡིན་གྱི་ན་མིའི་བསམ་བློ་གཏོང་མི་ཤེས་པ་ཟེར་གི་ནོ་འདི་སྐད་ཆ་ མེད་ན་མྱི་གི་འདང་རྒྱག་མི་ཤེས་ཟེར་གི་ནོ་འདི་ད་ངོ་མ་ཁོ་ཐག་ཟིག་རེད། ད་འདི་ཁ་རྩང་ར་ངས་ཁྱོད་བོད་ཀྱི་ཚད་མ་ནང་ན་ཆི་ཟེར་ན་བོད་ཀྱི་ཚད་མ་ནང་ན་མྱི་གི་མཚན་ཉིད་ལ་འཇོག་དུས་གི་མི་ལ་མཚན་ཉིད་ཡོད་དེ་ཟེར། མྱི་ཅི་ཞིག་ལ་མི་ཟེར་ཟེར། ཨོ་དེ་རེད་མོ་ན། ཁྱེད་དེ་གི་ཁྱད་ཆོས་དེ་ར་མྱི་ཟེར་གོ་ནོ་ནི་ཅི་ཞིག་ལ་མི་ཟེར་ཟེར་གོ་ནོ་མི་ལ་མཚན་ཉིད་མང་ང་བཞག་གོ་ནི་རེད། ཅི་ཞིག་ལ་མི་རེད་ཟེར་ན་མཚན་ཉིད་རིག་པ་མང་བསམ་བློ་མང་ང་གཏོང་གི་ཡོད་ནི་རེད། མྱི་ཟེར་གོ་ནོ་འདི་ཆི་མོ་ཟེར་ཟེར། ད་ཨ་ཆོའི་ཚད་མ་ནང་ན་མྱི་ཟེར་གོ་ནོ་འདི་ད། སྨྲ་ཤེས་ཤིང་དོན་གོ་བ་ཞོག་པ། ད་སྨྲ་ཤེས་ཤིང་དོན་གོ་བ་ཟེར་ན་ཤི་ན་སྐད་ཆ་བཤད་ཤེས་ནོ། སྨྲ་ཤེས་པ་ཟེར་ན་སྐད་ཆ་བཤད་ཤེས་ནོ་དེ་ར་ཟེར་ར། སྐད་ཆ་བཤད་ཤེས་ནི་ཟིག་ཡིན་དགོས་གི། སྐད་ཆ་བཤད་ནོ་གི་དོན་ཡང་ཧ་གོ་ཐུབ་ནི་ཟིག་ཡིན་དགོས་གི་དེ་ར། དེ་མོ་ཟིག་ད་མྱི་ཟེར་དགོས་གི་དེ། ཨ་ལ། ད་ཁྱེད་འདི་དེང་རབས་སྐད་བརྡ་རིག་པ་སྨྲ་བ་ནང་ན་བཤད་གོ་ནོ། གལ་ཏེ་སྐད་ཆ་མེད་ན། མྱི་ཡིས་བསམ་བློ་གཏོང་མི་ཤེས་དེ་ཟེར་གོ་གི་མོ་ལེ། ད་ཞིག་ད་ཐོ་བལ་འདུག་དེ་ནོ་དེ་གི་ཅི་ཡིན་གྱི་ན་ཚད་མ་རིག་པ་ནང་གི་བཤད་གོ་ནོ་མྱི་གི་མཚན་ཉིད་བཞག་ནོ་ར། འདི་ནས་བཤད་གོ་ནོ་གི་སྐད་ཆ་མེད་ན་མི་ཡི་སྤྱི་ཚོགས་མི་འགྲུབ་ཅིང་མི་ཡི་བསམ་བློ་གཏོང་མི་ཤེས་ཟེར་གོ་ནོ་འདི་གཉིས་ཀ་ཡིན་གྱི་ན་ཞིག་འདྲ་བའི་ཆ་མང་ང་ཡོད་གི། འདྲ་མཚུངས་རེད། ད་འདྲ་མཚུངས་རེད་ཟེར་རྒྱུ་ར་དང་མི་ཐུབ་ད་སུན་གྱི་གོ་ཞིག་འུ་ཆོ་བློ་སྐྱེད་སྟེར་ཐུབ་གི། ད་སྐད་ཆ་མེད་ན་ད་རུང་ཆི་ཟིག་ཡོད་གི་ད་ཉམས་མྱོང་བརྒྱུད་ནས་རིག་པ་སྐྱེ་མི་ཐུབ། ད་འདི་ནས་ཉམས་མྱོང་ཟེར་གོ་ནོ་འདི་ཆི་ཟེར་ན། ཨོ་ལེ། ད་ཕ་གི་ཡིན་གྱི་ན། ཕ་གི་ཤེས་ནོ་གི་ཉམས་མྱོང་དེ་རང་གི་བུ་ལ་བསྒྲག་དགོས་ན། ད་སྐད་ཆ་ལ་བརྟེན་ནས་ད་བཤད་དགོས་གི་ཟེར། ད་ཉམས་མྱོང་། ཕ་གི་ཉམས་མྱོང་། ཕ་ལ་ཐོབ་པའི་ཉམས་མྱོང་དེ་རང་གི་བུ་ལ་ཉམས་མྱོང་མེད་ནི་དེ་ཞིག་ལ་ཉམས་མྱོང་ཟིག་བཤད་དགོས་ན་སྐད་ཆ་ལ་བརྟེན་ནས་བཤད་གི་ཡོད་གི། ད་འདིའི་ནང་ནས་ཡིན་གྱི་ན་ཨ་ཆོ་བོད་ལ་ལྟ་བུ་མཚོན་གྱི་ན་བོད་ཀྱི་ཡི་གེ་ཡོད་གི། ད་སྔོན་ཆད་ཀྱི་ཡིན་གྱི་ན་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་ལ་བོད་ལ་དོན་དག་ཆི་ཟིག་བྱུང་བཏང་ནས་ན། དེ་ནས་ཡིན་གྱི་ན་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་བོད་ལ་དོན་རྐྱེན་ཆི་ཟིག་བྱུང་བཏང་ནས་ན། འདི་ཚང་མ་ཆི་ཟེར་ན་ང་རང་ཚོའི་ཕ་མེས་རྣམས་ཀྱིས་ཆི་ཟེར་ན་བྱུང་ཟིན་པའི་ལོ་རྒྱུས་སྟེང་གི་ཉམས་མྱོང་ཞིག་རེད། ད་ཉམས་མྱོང་དེ་ཚང་མ་ནི་གལ་ཏེ་བོད་ཀྱི་སྐད་ཆ་འདི་མེད་པའི་དབང་དུ་ཐོངས་པ་དང་བོད་ལ་ཡི་གེ་ཞིག་མེད་པའི་དབང་དུ་ཐོངས་པ་དང་ད་ཨ་ཆོས་ཁ་ཚང་དེ་རང་ཧ་གོ་རྒྱུ་མ་རེད། གོ་ཐུབ་རྒྱུ་མ་རེད། ཤེས་རྒྱུ་མ་རེད། ཁྱེད་སྤྱི་ལོ་དུས་རབས་བཞི་བ་གི་སྔོན་ཆད། ད་དུས་རབས་བཞི་བ་སྔོན་ཆད་ཨ་ཆོ་བོད་མི་རིགས་ཡོད་ཤེས་ཤེས་རེད། ཡོད་ཁོ་ཐག་རེད། ད་ར་ད་བཞི་བ་དང་ལྔ་སྔོན་ཆད་ལྷ་སྒྲུང་ཙམ་ཞིག་དང་ཡང་ན་ད་ཧ་ཅང་གོ་དཀའ་མེད་གི། དེ་ནས་དེ་ནོ་ལྟ་གི་ད་འདི་གི་ཡིན་གྱི་ན་ཉམས་མྱོང་བརྒྱུད་ནས་རིག་པ་སྐྱེ་མི་ཐུབ་ཟེར་གོ་ནོ་འདི་ད་སྐད་ཆ་གི་ཡང་ཆི་ཟེར་ན་ཁ་ཞིག་གི་གལ་ཆེན་ཟེར། སྤྱི་ཚོགས་ལ་མཚོན་ན་སྐད་ཆ་ཡང་ཆི་ཟེར་ན་ཞིག་གི་མེད་མི་རུང་བ་ཞིག་ཡིན་པའི་རྒྱུ་མཚན་གཅིག་ད་རྗེས་རབས་པ་རྣམས་ལ་ཤེས་བྱ་དང་ཉམས་མྱོང་སོགས་བརྒྱུད་དཀའ་བས་སོ་དེ་ཟེར་གོ་ཀ་དེ་གི་ད་ཡིན་གྱི་ན་ཅི་འདིའི་སྟེང་ནས་ད་ཁུ་གི་ཡིན་གྱི་ན་སྐད་ཆ་འདི་སྤྱི་ཚོགས་གཉིས་བར་གི་ཕན་ཚུན་བརྟེན་ནས་གནས་པ། གཅིག་ལ་གཅིག་བརྟེན་ནས་བསྡད་ཡོད་ནོ་གི་ཚིག་ག་དེ་བཤད་གི་ཡོད། ད་ཤོག་བུ་གཅིག་གི་ངོས་གཉིས་ལྟ་བུ་ཞིག་དཔེར་ན། ཤོག་བུ་གཅིག་གི་ངོས་གཉིས་ལྟ་བུ་ཞིག་ད་ཤོག་བུ་གཅིག་ཡིན་ན་ཤོག་བུ་གཅིག་གི་ངོས་གཉིས་ལྟ་བུ་ཞིག་ཀུ་ཤུ་གི་ནང་དང་ཤུན་པགས་ལྟ་བུ་ཞིག་ད་འདི་རྒྱ་གི་ཡིན་ན་三位一体ཟིག་བཤད་གི། Lamination། ད་འདི་ཚང་མ་ཡིན་ན་ཁོ་གཅིག་ལ་གཅིག་བརྟེན་གི། སྐད་ཆ་དང་སྤྱི་ཚོགས་ཡང་ཐད་བསྡད་ཡོད་གི། ད་འདི་ར་མ་ནང་ནས་ཆི་ཟེར་ན་ཨ་ཆི། ཁུ་གི་འདྲ་དཔེར་བརྗོད་ཟིག་བཞག་དེ་ནས་ད་སྐད་ཆ་དེ་ཆི་ཟེར་ན་སྤྱི་ཚོགས་འཕེལ་རྒྱས་སུ་བཏང་ནས་བསྟུན་ནས་བྱུང་བར་མ་ཟད། སྤྱི་ཚོགས་འཕེལ་རྒྱས་སུ་ཨོ་མ། སྐད་ཆ་ནི་མིའི་རིགས་ཀྱི་སྤྱི་ཚོགས་ཆགས་པ་དང་བསྟུན་ནས་བྱུང་བར་མ་ཟད། སྤྱི་ཚོགས་འཕེལ་རྒྱས་སུ་འགྲོ་བ་དང་བསྟུན་འཕེལ་རྒྱས་སུ་འགྲོ། དེ་ལས་ཀྱང་ད་རུང་ཆི་ཟིག་ཡོད་གོ་ཟེར་ན། སྐད་ཆ་ནི་མིའི་རིགས་ཀྱི་སྤྱི་ཚོགས་ཉམས་པ་དང་མཉམ་དུ་ཉམས་ནས་འགྲོ་དུ་ཟེར། ད་སྤྱི་ཚོགས་འདི་མེད་སོང་ན་སྐད་ཆ་ར་མེད་འགྱོ་གི་དུ་ཟེར། ད་ལྟ་ཅི་འདི་མ་ནང་ན་ཅི་དཔེར་བརྗོད་ཟིག་ཆོག་གི་འདི། དཔེར་ན་འདི་དཔེར་བརྗོད་འདི་ཞིག་ཧ་གི། ཨ་ཆོ་མཚོན་ལ་ཞིག་རང་རྒྱལ་གྱི་ནུབ་བྱང་ས་ཁུལ་ན་ཤི་ཤ་ཞེས་པའི་རྒྱལ་ཁབ་ཅིག་ཡོད། ནུབ་བྱང་ས་ཁུལ་ན་ཤི་ཤ་ཞེས་པའི་རྒྱལ་ཁབ་ཅིག་ད་འདི་ཤི་ཤ་ཟེར་རྒྱ་ཡིག་གི་ཤི་ཤ་ཟེར་དུ་ར། ཨ་ཅེ་བོད་ཀྱི་སྐད་དུ་འདི་གི་མྱིང་ང་མི་ཉག་ཟེར་གོ་ཀ་ཨ་ལ། ད་དེང་སང་གི་ཡིན་ན་ནིང་ཤ། ནིང་ཤ་ཙི་ཀྲི་ཀྲི་ཟེར་གོ་ཀ་ནིང་ཤ། ལིང་ཤ་མ་རེད། ནིང་ཤ་ཙི་ཀྲི་ཀྲི་ར། ཁུ་གི་ཡིན་ན་རྒྱལ་ས་གན་ཡིན་ནི་རེད་ཟེར་གི་ཡོད། ཤི་ཤ་གི་རྒྱལ་ས། ད་འདི་ཆི་ཟེར་ན་ཤི་ཤ་གི་མི་རིགས་ཅིག་ཡོད་ཟིག་ད་འདི་མི་ཉག་ཞེས་པ་ད་ཤེས། དེ་ལྟར་ཤི་ཤའི་སྐད་ཡོད་པར་མ་ཟད། ད་སྐད་དེ་དུས་ཡིན་ན་ཤི་ཤ་ཁུ་ཚོ་སྐད་ཆ་ཡོད་གི་ས། ཤི་ཤ་གི་མི་རིགས་འདི་ད་མི་ཉག་གི་མྱི་འདི་ཡིན་ན་རང་ག་སྐད་ཆ་ཡོད་གི། ད་རུང་ཆི་ཟེར་ན། མི་ཉག་གི་ཡི་གེ་ཡང་གསར་དུ་བཟོས་ཡོད་ཟིག་ད་མི་ཉག་གི་ཡི་གེ་ར་ཡོད་གི། ཡི་གེ་ཡོད་གི། མི་ཉག་གི་ཡི་གེ་ཡོད་གི། མི་ཉག་གི་ཡི་གེ་འདི་ཨ་ཆོ་ཁྱེད་ཆོ་ཟ་གི་ཁོམ་པ་ཡོད་ན། ཁྱེད་ཆོ་ཡིན་གྱི་ན་འདི་གི་ཨ་ཆོ་དཔེ་མཛོད་ཁང་རྙིང་བ། དཔེ་མཛོད་ཁང་རྙིང་བ་གི་ཡིན་གྱི་ན་མ་ནང་གི་དེའི་ནང་སོང་ད་ཨ་ཆོ་མི་ཉག་གི་ཡི་གེ་གི་བྲིས་ཡོད་ནོ་གི། ད་སངས་རྒྱས་ཀྱི་མདོ་དང་བཀའ་འགྱུར་གི་དཔེ་ཆ་མང་ང་ཡོད་ད། ཁྱེད་སོང་ཨ་ཡོར་ཅིག་གི་ཅིག་སྟེ། སོང་བ་སྟེ་ར་མི་ཉག་གི་ཡི་གེ་གི་མཚམས་མཚམས་ན་ཨ་ཆོ་བོད་ཡིག་ར་འགའ་རེ་འགའ་རེ་ཡོད་ད། དེ་ནས་ཡིན་གྱི་ན་དེ་གི་ད་མི་ཉག་གི་ཡི་གེ་འདི། ཁུ་གི་ཡིན་གྱི་ན་རྒྱ་ཡིག་ད་ང་བཤད་ཚོད་ཡིན་གྱི་ན་མི་ཉག་གི་ཡི་གེ་འདི་འུ་ཚོ་རྒྱ་སྐད་གི་ཡིན་གྱི་ན་ད་རྒྱ་སྐད་ལ་ཕི་ཡེ་ན་དེ་འུ་ཀ་དེ་གི་ཡིན་གྱི་ན་འབྲི་སྲོལ་དེ་སྤྱོད་བཏང་ཡེ་གསར་དུ་བཟོས་ནི་རེད་དེ་ཟེར་གོ། ད་ཧ་ཅང་གི་བལྟས་ན་རྒྱ་ཡིག་ག་ཞིག་གི་རིག་གི། ད་རྩི་ལ་སོང་སྟེ་ཞིག་ཏུ་བལྟས་ན་རྒྱ་ཡིག་མ་རེད། ཁུ་ག་ད་རུང་སྒྲ་སྦྱོར་གྱི་ཡི་གེ་ཚེག་བརྡར་ཡིན་ན་ཆོག་ནི་གི་ཡི་གེ་དེ་མོ་ཟེར། ཡིག་གཟུགས་ཀྱི་སྟེང་བྱུང་ན་རྒྱ་ཡིག་ག་འདྲ་གི། ད་ཀློག་སྟངས་ར་དེ་ལ་སོགས་པ་གི་ཡི་གེ་བལྟས་ན་འུ་ཚོ་བོད་ཡིག་དང་འདྲ་བར་ཚེག་བརྡར་ཡིན་ན་ཆོག་ནི་དེ་མོ་ཟེར། དེ་ནོ་དེ་གི་ཡིན་གྱི་ན་ཁ་གཏམ་གྱི་ཡིན་གྱི་ན་མང་ང་ཡོད་ནི་རེད། ད་ཡིན་ན་ཡང་དེང་སང་ཡི་གེ་ཤེས་ནི་ཡོད་ནི་མ་རེད། འཛམ་གླིང་ན་མྱི་མགོ་གཅིག་དང་གཉིས་ཙམ་ཟིག་འདི་ཡོད་ནི་མ་རེད། མི་ཉག་གི་ཡི་གེ། ཞུ་སོང་བ་དེ་ད་དཔེ་ཆ་དུ་ཁོ་ད་གི་ན་མང་ང་སྒྲིག་གོ་ནི། ད་ཨ་ཆི་ནི་ཤོང་སློབ་གྲྭ་ཆེན་མོ་ན་ཕལ་ཆེར་ཡོད་ཀྱི་མ་རེད། རང་རྒྱལ་ན་ར་ཕལ་ཆེར་ད་མྱི་མགོ་ལྔ་རེ་དྲུག་རེ་ཟིག་ཨེ་ཡོད་ན། ད་སོང་བའི་གཅིག་བལྟས་ན་ནང་རེ་ནང་ན་ཨ་ཅོ་ཅོ་མཁའ་འགྲོ་མ་ཟིན་ཕྱིར་མི་ལྡོག་པ་ཟིན། འདི་མོ་གི་ཡིན་ན་བོད་ཡིག་མཚམས་མཚམས་ན་བཞག་ཡོད། ཨོཾ་མ་ཎི་པདྨེ་ཧཱུྃ་ཟོ་ཟེར་ཐེ་ཡི་གེ་བར་ན་འགའ་རེ་མཐོང་རྒྱུ་ཡོད། དེ་ནོ་དེ་གི་ཡིན་གྱི་ན་དེ་གི་ད་མི་ཉག་གི་ཡི་གེ་དང་མི་ཉག་གི་སྐད་ཆ་འདི་སྐབས་དེ་དུས་གི་ཡིན་གྱི་ན་ད་ཤེས་གི་དར་རྒྱས་སུ་སོང་ནས། སངས་རྒྱས་ཆོས་ལུགས་ཀྱི་ནང་བསྟན་གི་རྒྱ་ཆེར་སྤེལ་ལས་དེ་མོ་ཟེར། ད་ཡིན་ན་ཡང་ཡིན་གྱི་ན་སྤྱི་ལོ་1207་ཟེར་གོ་གི་པ། 1207་གི་ལོ་དེ་ནས་ཆིང་གི་སི་ཀེ་ཟེར་ད་ཁྲིན་ཅི་སི་ཧན་ཟེར་གོ་ཀ། སོག་གི་ར་ཁི་ཉ་འཐབ་འཁྲུག་རྒྱུ་ལས་བྱུང་ད་ཁི་གཏོར་བཏང་ནས་རྒྱལ་ཁབ་དེ་ནས་གཏོར་བཏང་། རྒྱལ་ཁབ་གཏོར་བཏང་བྱུང་ནས་དེ་ནས་ད་མི་རིགས་དེ་ད་ཡང་བསྐྱར་ད་ཕྱིར་ལངས་མ་ཐུབ་ཟེར་ད། ལངས་མ་ཐུབ་དེ་ནས་ད་མི་རིགས་གཞན་པ་དང་མཉམ་འདྲེས་སོང་ད་ཧར་ཧར་འཐོར་རེ་སོང་ད་རང་གི་སྐད་ཆ་ར་རིམ་བཞིན་ད་གཏོར་བཏང་། ད་རང་གི་བུ་བུ་མོ་རྣམས་ཀྱིས་ད་མི་ཉག་གི་སྐད་ཆ་དེ་མ་བཤད་ཚུགས། ད་མི་རིགས་གཞན་པ་དང་མཚུངས་ན། དེ་ཁ་ད་རིམ་བཞིན་ཅི་ཟེར་ན་ད་ཁོའི་སྤྱི་ཚོགས་དེ་ཐག་ཅིག་འཐོར་སོང་ནས་རྒྱལ་ཁབ་འཇིག་མི་རིགས་གཞན་པ་མི་རིགས་གཞན་པ་དང་འདྲེས། དེ་ནས་ད་ངང་ངམ་ཤུགས་ཀྱིས་མི་ཉག་གི་སྐད་ཡང་འདི་ན་ཉམས་སོང་ཟིག་ཤེས་བྱའི་སྐད་ཀྱང་ཉམས་པ་ལྟ་བུ། ད་ཡི་གེ་ནི་སྨོས་མ་དགོས་པ་ཞིག་རེད། འདི་ཆི་ཟེར་ན་ལོ་རྒྱུས་ཐོག་ནས་དངོས་སུ་བྱུང་བའི་ཡིན་གྱི་ན་ཅི་དཔེར་བརྗོད་ཟེར། དེ་ཡིན་ནོ་སྟབས་ཀྱིས་ཡིན་གྱི་ན་ད་འདི་ནས་ཆི་ཟིག་ཤེས་དགོས་ཟེར་ན་ཁོ་གི་སྐད་ཆ་ཟེར་གོ་ནོ་འདི་སྐད་ཆ་བརྗོད་མཁན་གྱི་མི་རིགས་དེ་ལ་ཡིན་གྱི་ན་ག་རག་ལས་ཡོད་ནོ་ད་ཅི་ད་ཤེས་དགོས། མི་རིགས་དེ་ཡིན་གྱི་ན་སྟོབས་དང་ལྡན་པ་ལོག་སོང་ན། ངང་ངམ་ཤུགས་ཀྱིས་ཁིར་གི་བཤད་གི་ཡོད་ནོ་སྐད་ཆ་དེ་ཡང་ཆི་ཟེར་ན་སྟོབས་དང་ལྡན་པ་ལོག་གི་ཡོད། མི་རིགས་གཞན་པ་གི་མ་སྦྱངས་ཐབས་མེད། མ་ཤེས་ཐབས་མེད་གི་ཚད་ལ་སླེབས་དགོས་ནི་དེ་མོ་རེད། ཅི་དེང་སང་དང་བརྗོད་ད། ང་ཚོས་ཅིའི་ཕྱིར་ཨ་མེ་རི་ཀ་གི་དབྱིན་ཇིའི་སྐད་ལ་སྦྱང་དགོས། དབྱིན་ཇིའི་སྐད་ལ་མ་སྦྱངས་ན་མི་ཆོག་ནི། ཆི་ཟིག་ག་སྦྱང་དགོས་ནི་རེད། ཨ་ཅེ་ཤི་གི་གནས་ཚུལ་ས་གོམ། ཨ་མེ་རི་ཀ་ཟེར་ད་དེང་སང་འཛམ་གླིང་འདི་ར་ཕྱོགས་གང་ཐད་ནས་བཤད་སོང་ན་སྟོབས་དང་ལྡན་པའི་རྒྱལ་ཁབ་ར། འགྲན་ཟླ་དང་བྲལ་བ་རེད། ད་ང་དེ་ཉེར་གཅིག་གི་དེ་ཡིན་སོང་ནོ་སྟབས་ཀྱིས་དེ་ནས་ཁོ་གི་སྐད་ཆ་དེ་རིན་ཐང་བྲལ་བ་ཟིག་གི་ལོག་སོང་ནི། ཚང་མ་གི་སྦྱང་དགོས་ནི། མ་སྦྱངས་ན་རྫ་མི་ཆོད་ནི་དེ་མོ་ཟིག་གི་ལོག་སོང་དང་། དེ་གི་ད་ཨ་མེ་རི་ཀ་སྐད་ཆ་ཁོ་གི་སྟེང་ན་དེ་མོ་ཡ་མཚན་ཟིག་ཡོད་ནི་མ་རེད། ཡིན་ན་ཡང་ཁོ་ག་བཤད་མཁན་མི་རིགས་དེ་ཡིན་གྱི་ན་ཞིག་གི་དང་དེའི་རྒྱལ་ཁབ་དེ་ཡིན་གྱི་ན་སྟོབས་དང་ལྡན་པ་ལོག་སོང་དེ་རེད། དེ་གི་ད་ཨ་ཆི་ཚང་མ་གི་ཡིན་གྱི་ན་དབྱིན་ཇིའི་སྐད་སྦྱངས་ཡིན། ད་བ་གི་དབྱིན་ཇིའི་བན་ཌི་ཕོར་ཅིག་ལེན་དགོས། སི་ལིག་ཅི་ད་ཅི་རྒྱ་སྐད་བཤད་ན་སི་ལིག་ཅི་སི་ཅི་བན་ཌི་ཕོར། བན་ཌི་སིགས། ད་ལྟ་བ་གི་སློབ་གྲྭ་ཆེན་མོ་བ་ཞིག་ཡིན་ན་རྒྱལ་ཁབ་ཆ་ཤས་ཚང་མ་ཞིག་སྦྱང་དགོས་ནི་ཚད་དུ་བསྐྱལ་ཞིང་ད་ཅི་ཅི་ར་སྦྱང་གི་ཡོད་ཤེས་ཀྱི་སྦྱང་གི་ཨ་ཅན་དེ་མོ་རེད། ད་འདི་ཚང་མ་དཔེར་བརྗོད་ནི་ཆི་ཞིག་ཡོད་ཟེར་ན་སྐད་ཆ་དང་སྤྱི་ཚོགས་ནི་ཕན་ཚུན་གཏན་ནས་ནུས་པ་ཡིན་ནོ་དེ་གི་ཡིན་གྱི་ན་ནང་དོན་འདི་འདི་མོ་བཤད་དགོས་པ་ལ་ན་ཅི་འདྲ་ཡིན་ནམ། ད་ཅི་སོང་བ་ད་འོང་མུ་མཐུད་དུ་དཔེར་བརྗོད་གཞན་པ་ཡོད། དེ་ནི་ད་རང་རེའི་བོད་ལ་མཚོན་ན་རང་རེའི་བོད་ཀྱི་མཁས་པ་ལ་ལ་ན་ཡིན་གྱི་ན་ད་ཁ་རྩང་བཤད་ནོ། ཨ་ཆུ་འདི་ཟོ་འདི་གི་བསམ་བློ་ཡོད་ནའང་ནི། སྐད་རིགས་ཐམས་ཅད་ཤེས་ན་བཟང་མོད་ཀྱང་། རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན་ཟེར། ནི་མོ་ཚིགས་བཅད་ཟིག་ཡོད་ག། ད་འདི་ར་ཆི་ཟེར་ན། ད་སྐད་རིགས་ཐམས་ཅད་ཤེས་ན་བཟང་མོད་ཀྱང་། རང་གི་ཕ་སྐད་བརྗེད་ན་ངོ་ཚ་མིན། དེ་ཁ་ཟེར་ན་ཆོག་གོ། རང་གི་ཕ་སྐད་བརྗེད་ན་ངོ་ཚ་ནི། སྐད་རིགས་ཐམས་ཅད་ཤེས་ན། སྐད་རིགས་ཐམས་ཅད་མ་ཤེས་ངོ་ཚ་ཡིན་ཟེར། དེ་ལྡོག་བཏང་ན་ཆོག་ག་མི་ཆོག་ག་ཞུ་སོང་ཨ། བསམ་བློ་ཐོངས། ན་ཆི་ཟ་ཆི་ད་བློ་ཐག་རྦད་ཆོད་ཀྱི་སྒོ་ནས་ངོ་ཚ་རེད་དུ་ཟེར་དགོས་གི་ཟེར་ནོ་གི་བསམ་བློ་དེ་གང་ནས་སྐྱེས་ནས་ཡོང་། བསམ་བློ་དེ་ཅིག་ད་འདི་ནས་ཡིན་གྱི་ན་སྐད་ཆ་དང་སྤྱི་ཚོགས་བར་གྱི་འབྲེལ་བ་འདི་མོ་ཟིག་གི་སྟེང་ནས་བཤད་གི་ཨེ་ཡོད་ནང་ཆོས་སོང་བ་བསམ་བློ་ཟིག་ཐོངས། འདི་ཡིན་གྱི་ན་སྐད་ཆ་དང་སྤྱི་ཚོགས་ནི་ཕན་ཚུན་གཏན་ནས་གནས་པ་ཡིན་ཞེས་པའི་ནང་དོན་འདིར། དེ་ནས་ཡིན་གྱི་ན་དོན་ཚན་གཉིས་པ་མོ། སྤྱི་ཚོགས་མི་འདྲ་བའི་ནང་དུ་སྐད་ཆ་མི་འདྲ་བ་ཡོད་པ། ད་ཅིག་སྐད་ཆ་དང་སྤྱི་ཚོགས་གཉིས་ཀྱི་འབྲེལ་བ་བཤད་གི་ཡོད་ནི་མོ་ར། དེའི་ནང་གི་ད་དོན་ཚན་གཉིས་པ་མོ་འདི་སྤྱི་ཚོགས་མི་འདྲ་བའི་ནང་དུ་སྐད་ཆ་མི་འདྲ་བ་ཡོད་པ་དེ་ཟེར་གི་ཡོད། འདིའི་ནང་ན་ཡིན་གྱི་ན། ད་འདི་ར་སྐད་ཆ་ནི་སྤྱི་ཚོགས་ཀྱི་གོམས་གཤིས་ཤིག་ཡིན་ཟེར་གོ་ནོ་འདི། འདི་ཆོས་ཐ་སྙད་གཙོ་བོ་ཞིག་ཡིན། སྤྱི་ཚོགས་ཀྱི་གོམས་གཤིས་ཟེར་གོ་ནོ་འདི། སྤྱི་ཚོགས་ཀྱི་གོམས་གཤིས་ཟེར་གོ་ནོ་འདི། ཐ་སྙད་ཟེར་གི་ཟིག་འདི་འདྲ་ཡོད་ཀ། སྤྱི་ཚོགས་ཀྱི་གོམས་གཤིས་ཟེར་གོ་ནོ་འདི། འདི་ད་རྒྱ་ཡིག་གི་ས་ཐད་སྒྱུར་ནོ་རེད། ད་རྒྱ་སྐད་གི་ཡིན་ན་习惯ཟེར་གོ་ཀ། 社会习惯། 社会习惯ཟེར་གོ་ནོ་习惯། 习惯། གོམས་གཤིས་ཟེར་ནོ། ཅི་བ་གི་གོམས་གཤིས་ཟེར་གོ་ཀ། གོམས་འདྲིས་ཟེར། ད་ཁོས་འདི་ཅི་སྟེ་ར། སྐད་ཆ་ཟེར་གོ་ནོ་འདི་ཕྱིར་ན་སྤྱི་ཚོགས་ཀྱི་གོམས་གཤིས་ཤིག་རེད། སྤྱི་ཚོགས་ཀྱི་གོམས་གཤིས་ཤིག་རེད། དེ་གི་ད་ན་ཅི་ཞིག་ལ་གོམས་གཤིས་ཟེར་ཟེར་ན་འདི་ཞིག་ཡང་ཧ་ཅང་གོ་དཀའ་ནི་དེ་མོ་ཟིག་ཨ་ཆོ་ཡིན་གྱི་ན། ཁིར་གི་ཡིན་གྱི་ན་དཔེར་བརྗོད་ཟིག་བཞག་ཡོད་གི། བ་ལམ་ད་མཛོ་མོ་གི་ཡིན་གྱི་ན་ཁི་གི་ད་ཁི་གི་ཆི་ཟེར་གོ་ནི་རེད། བཞི་ཏི་ཟེར་གོ་རེད་པ། ང་ཆོའི་ཁ་སྐད་བཤད་ན་བཞི་ཏི་རེད་པ། དེ་སྐྱེས་མ་ཐག་ནས་ཁི་ག་ཡར་ལངས་ནས་ཁི་གི་ཡིན་གྱི་ན་འོ་མ་འཐུང་ཐུབ། ཁི་ག་ཅིག་གི་རྩོད་ནི་ཟིག་མེད་གི། བཤད་ནི་ཟིག་མེད་གི་ར། ཁི་ག་བ་གི་ཐོན་ན་འོ་མ་འཐུང་ཐུབ་འདྲ་ནི་ཆི་རེད། འདི་ལ་སོགས་པ། དེ་ནས་ཡིན་གྱི་ན་ཁི་ག་བཟོ། འདི་ར་ཡིན་གྱི་ན་ཁི་ག་འདི་གི་ཡིན་གྱི་ན་འདི་ཡིན་གྱི་ན་ཞིབ་འཇུག་མང་ང་ཡེད་གི་ཡོད་གི། དེ་ད་འདི་སྤྱི་ཚོགས་ཀྱི་གོམས་གཤིས། སྤྱི་ཚོགས་ཀྱི་གོམས་གཤིས་ཟེར་གོ་ནོ་འདི་ཡང་བསམ་བློ་ཡིན་གྱི་ན་བཤད་སྟངས་གཞན་པ་ཞིག་རེད། ཨ་ཆོ་དཔེ་ཆ་འདིའི་ཐོག་ནས་སྐད་ཆ་ནི་སྤྱི་ཚོགས་ཀྱི་གོམས་གཤིས་ཤིག་ཡིན་ཟེར་གི་ཡོད་གི། ད་དེང་སང་ཡང་སྐད་ཆ་འདི་སྤྱི་ཚོགས་ཀྱི་གོམས་གཤིས་ཟེར་གོ་ནོ་འདི་ཡིན་གྱི་ན་ཁི་ག་བཤད་ཚུལ་མི་འདྲ་བ་ཞིག་ཡོད། ད་ཨ་ཆོའི་སྐད་བརྡ་རིག་པ་འདིའི་ནང་ན་1957རེད་པ། 1957ལོ་ནས་བཟུང་སྟེ་སྐད་བརྡ་རིག་པ་འདིའི་ནང་ན་ཡིན་གྱི་ན་ཨ་ཆོའི་སྐད་བརྡ་རིག་པ་སྨྲ་བ་གསར་བ། དེང་རབས་སྐད་བརྡ་རིག་པ་སྨྲ་བ་ཟེར་དེ་མོ་ཟིག་བྱུང་བཏང་ནི་རེད། ད་ཞིག་གི་མྱི་ང་ཡིན་གྱི་ན་ཨ་མེ་རི་ཀ་གི་ཡིན་གྱི་ན་ཆོ་མི་སི་ཅི་ཟེར། རྒྱ་ཡིག་ག་ཆོ་མི་སི་ཅི་ཟེར་གི། ཨ་ཆོ་ཡིན་གྱི་ན་ཆོམ་སི་ཀི་ར་ཟེར་གི། ཆ་ན་རོ་ཆོ་མ་བཞག་ཆོམ། ས་གི་སི་ཀ་ན་རོ་ཀི་ཟེར། ཆོམ་སི་ཀི་ཟེར་ཐད་སྒྱུར་གི། ད་ཆོམ་སི་ཀི་ཟེར། ཆོམ་སི་ཀི། ཆོ་མི་སི་ཅི་ཟེར་ཐད་སྒྱུར་སོང་། འདི་མོ་གི་ཡིན་གྱི་ན་དེང་རབས་སྐད་བརྡ་རིག་པ་སྨྲ་བ་སྨྲ་མཁན། དེང་རབས་སྐད་བརྡ་རིག་པ་སྨྲ་བ། འདི་མོ་གི་བཤད་ཚུལ། ཁིར་གི་ཡིན་གྱི་ན་མྱི་གི་སྐད་ཆ་འདི་ཆི་ཟིག་བཤད་ཤེས་སོང་ནི་རེད། སྤྱི་ཚོགས་ཀྱི་གོམས་གཤིས་ཤིག་ར། ཁི་གི་ཡིན་གྱི་ན། འདིའི་སྟེང་ན་ཞིག་གི་བཤད་རྒྱུ་སྤེལ་ཡོད་ནི་རེད། ཁི་གི་བཤད་རྒྱུ་ཆི་ཟེར་ན་ཨ་ཆོ་ཡིན་གྱི་ན་སྐྱེ་བ་སྔོན་མ་གི། ད་སྐྱེ་བ་སྔོན་མ་ཟེར་རྒྱུ་མ་རེད། ཁི་གི་བཤད་རྒྱུ་ཡིན་གྱི་ན་ཨ་ཟོ་ཀླད་པ། མི་ཡིན་གྱི་ན་ཀླད་པ་འདིའི་ནང་ན་ད་སྐད་ཆ་བཤད་བྱེད་པོ་གི་ཡིན་གྱི་ན་འཕྲུལ་ཆས་ཤིག་ཡོད་གི་དེ་ཟེར་འདི་ར། མྱི་འདི་ད་ཀླད་པ་འདིའི་ནང་ན་སྐད་ཆ་བཤད་ཐུབ་ནོ་གི་ཡིན་གྱི་ན་ནུས་པ་འཇོག་བྱེད་པོ་གསོག་འཇོག་ཡེད་བྱེད་པོ་ད་ཨ་ཆོ་ཟེར་ན་ད་གློག་རྩིས་ལྟ་བུ་མཚོན་གྱི་ན་ཁི་དེ་ཟིག་ཡོད་གི། འདི་གི་འཕྲུལ་ཆས་ཤིག་ཡོད་གི། ད་འཕྲུལ་ཆས་དེ་དེའི་སྟེང་ན་ད་འུ་ཚོ་མྱི་གིས་ད་སྐད་ཆ་བཤད་གི་ཡོད་གི། ད་འཕྲུལ་ཆས་དེ་ཅི་ཞིག་རེད་ཟེར་དྲིས་ན། ཁིར་གི་ར་ཡིན་གྱི་ན་ད་ཚོད་དཔག་བྱས་ནས་མང་མང་ང་བྲིས་ཡོད་གི། ད་ར། ད་ང་ད་རུང་ཞིབ་འཇུག་བྱེད་བཞིན་པའི་སྒང་ཡིན། ཨ་ཆོ་མྱི་གི་སྐད་ཆ་བཤད་ཤེས་སོང་ནོ་འདི་སྤྱི་ཚོགས་ཀྱི་གོམས་གཤིས་ཟེར་གོ་ནོ་འདི་ཙི་གེ་ཟིག་བཤད་ཚུལ་མི་གཅིག་པ་ཟིག་བཤད་གི་ཡོད་གི། ད་ཁ་རྩང་དཔེ་བཞག་ནོ་བྱིས་པ་ལོ་1དང་2 3 4། འདི་ཐོན་དུས་ད་ཡིན་གྱི་ན་ཁི་གི་ཕ་གིས་བཤད་མ་མྱོང་ནོ་སྐད་ཆ་ཡང་ཁི་བཤད་གི་དེ་ཟེར་གི་ཡོད། རང་གི་ཕ་གིས་བཤད་མ་མྱོང་ནོ་སྐད་ཆ་བུ་དེ་གིས་བཤད་གི་ཟེར། གལ་ཏེ་ཕ་དེ་ག་བཙལ་ནོ་ཡིན་ན་ཁྱོས་སྐད་ཆ་འདི་ཁ་བཤད་གོ་འདི་ལྟར་བཤད་གོ་ཟེར་ག་ལྷད་ནོ་ཡིན། རྩལ་ནོ་ཡིན་གྱི་ན་ད་ཁིར་གི་ཆི་རེད་ཟེར་ན་ད་ཧ་གི་བཤད་ནོ་དེ་ཧན་ཆད་གི་བཤད་ཐུབ་ཀྱི་མ་རེད་དེ་ཟོ། ད་ཧ་གི་རྩལ་གཏོང་ནོ་མ་རེད་ཟོ། ཁིར་གི་ཤེས་སོང་ནོ་རེད། སྐད་ཆ་ཟིག་ནང་དུ་སྦྱངས་ནས་ཤེས་སོང་ནོ་མ་རེད། ལོ་ལེབ་སོང་། ད་རྒྱ་ཡིག་ག་སོང་ནས་学习ཟིག་ནོ་习得ཟིག་ནོ་དེ་གཉིས་ཀ་ན། རྒྱ་ཡིག་གི་学习། 学习ནི་ད་སྦྱོང་བ་ཟེར་ན་ཆོག་ག་学习གཅིག་习得ཟིག་ད་དབྱིན་ཇི་གི་ཆི་ན་learn ཟིག་ག learn ཟིག་ནོ་ད་learn ད་ཅི་ཡིན། learning ཟིག learning ཟིག་ནོ་ད་སློབ་སྦྱོང་དང་学习 learning། གཅིག inquiry ཟིག 习得། ད་གཅིག་བོད་སྐད་ལ་བཤད་ན་གཅིག་སྦྱོང་བ་དང་གཅིག་ལོབས་སོང་། ད་སྐད་ཆ་ཟིག་ནོ་འདི་སྦྱངས་ནས་ཤེས་ནི་མ་རེད་དེ་ཟེར། སྐད་ཆ་ཟིག་ནོ་འདི་ལོབས་སོང་ཤི། ལོབས་ནས་ཐོན་སོང་ནས་དེ་མོ་ཟེར། འདི་ཞིག་གི་མ་འོངས་པ་ད་འདི་ནས་ཅིག་དཔེ་ཆ་འདིའི་ནང་ན་ཕལ་ཆེར་བཤད་ཀྱི་ཡོད་ནི་མ་རེད། ཡིན་ན་ཡང་ཅིག་ཨོ་དེང་རབས་སྐད་བརྡ་རིག་པ་མ་ཆོམ་སི་ཀི་ཟིག་འདི་མོ་ཟིག་ཡོད་ཐ་ཟིག་འདི་མོ་ཟིག་ཅིག་ཟེར་ན་བཟུང་བཏང་ན་ཆོག་གི། འདི་གི་ཡིན་གྱི་ན་སྐད་ཆ་སྐོར་ནས་ཞིག་བཤད་ཀྱི་ཡོད་གི། ད་འདི་ར་སྤྱི་ཚོགས་མི་འདྲ་བ་ལ། སྤྱི་ཚོགས་མི་འདྲ་བ་ལ་གོམས་གཤིས་མི་འདྲ་བ་ཡོད་པར་བརྟེན་སྐད་ཆ་མི་གཅིག་པ་མང་དུ་བྱུང་ཟིག་ད་སྐད་ཆ་འདི་མོ་ཡིན་གྱི་ན་མི་གཅིག་པ་བྱུང་ནོ་འདི་ཆི་ན་སྤྱི་ཚོགས་ནང་ན་ཡིན་གྱི་ན་གོམས་གཤིས་མི་འདྲ་བ་ཡོད་གི། དེའི་རྒྱུ་མཚན་གྱིས་ད་སྐད་ཆ་ཡང་འདི་མོ་མི་འདྲ་བ་མང་བྱུང་ཟིག་ད་འདི་སྐད་ཆ་མི་གཅིག་པ་ཟེར་ན་ཆོག་གོ། སྐད་རིགས་མི་གཅིག་པ་ཟེར་ན་ཆོག་གོ། ཁྱོད་སྐད་ཆ་མི་གཅིག་པ་ཟེར་དུས་ནི་ར་སྐད་རིགས་མི་གཅིག་པ་དེ་ནི་ར། ད་འདི་ར་བཤད་གོ་ནོ་སྐད་རིགས་མི་གཅིག་པ། ཡང་ན་སྐད་ཆ་གཅིག་གི་ནང་གི་ཡུལ་སྐད་མི་གཅིག་པ་མང་བྱུང་དང་། འདི་ཚང་མ་ཆི་གི་སྟེང་གི་བྱུང་ཟིག་ཟེར་ན་སྤྱི་ཚོགས་ཀྱི་ཡིན་གྱི་ན་གོམས་གཤིས་ཡིན་གྱི་ན་རྣམ་པ་སྣ་ཚོགས་ཡོད་གི། སྤྱི་ཚོགས་ལ་གོམས་གཤིས་རྣམ་པ་སྣ་ཚོགས་ཡོད་གི། དེའི་དབང་གིས་དེ་ནི་སྐད་ཆ་ཡིན་གྱི་ན་རྣམ་པ་སྣ་ཚོགས་བྱུང་དང་ཟིག་དེ་ཟེར་གོ། དཔེར་ན་དེ་ཟེར་གོ། དེ་ཟེར་གོ། དེ་ཡིན་དང་ན་ད་ཡིན་གྱི་ན་ཁི་གི་འདི་གི་ཅིག་དཔེར་བརྗོད་འདི་ཡིན་གྱི་ན་ཙི་གེ་ཟིག་སློབ་ཐུན་རྗེས་མ་ནང་བཤད་རྒྱུ། རྒྱུ་མཚན་ཆི་ཟེར་ན་འདི་གི་སྟེང་ནས་ཁི་གི་འདི་གི་ཡི་གེ་འགའ་ཞིག་འདི་གི་གློག་རྩིས་དབང་གི་ནང་ཤར་མ་ཐུབ། དེ་ནས་ངས་རྗེས་མ་ནས་ཅིག་ནང་འཇོག་པ་ཅིག་ཤར་གི་འཇུག་ཤར་གི་འཇུག་པ་ད་དེ་ནས་བཤད། དཔེར་བརྗོད་གཉིས་པ་མོ་འདི་དཔེར་བརྗོད་གཉིས་ཡོད། དཔེར་བརྗོད་དང་མོ་འདི་ཅིག་ད་འདི་ཡིན་གྱི་ན་ཁི་གི་དཔེར་བརྗོད་འདི་ཡིན་གྱི་ན། འདི་གི་དཔེར་བརྗོད་དང་མོ་འདི་དག་གོ། འོ་ད་བཤད་བཏང་ན་ཆོག་གོ། ཅིག་དཔེར་བརྗོད་གི་འདི་གི་ཡིན་གྱི་ན་ཆུ་ལྟ་བུ་འདི་མཚོན་གྱི་ན་ད་ངས་སྒྲ་གདངས་ཀློག་བཏང་ན་ཆོག་གོ། སྒྲ་གདངས་ཅིག་ཡི་གེ་འོ་ཅིག་མཛའ་མོ་ན། ད་འདི་གི་ཡིན་གྱི་ན་ཆུ་ཞེས་པ་འདི་ད་མིང་ཅིག་ཆུ་ཞེས་པ་འདི་ཡོད་གོ་འདི། འདི་གི་འདི་ཡིན་གྱི་ན་དཔེར་བརྗོད་འཇོག་སྟངས་འདི་ཅི་ཙ་གི་སྤྱིར་བཏང་ན་དེ་འདྲ་ན་ཅི་ཅི་མཉམ་པར་འཇོག་པ། ད་ང་ཅི་སྐད་བརྡ་རིག་པ་གི་ཡིན་གྱི་ན་ཁོའི་འཇོག་སྟངས་འདྲ་མོ། ད་འདི་མིང་རེད་འདི། འདི་མིང་། ད་མིང་གཅིག་འདྲ་བཞག་མ་འདི་ཆུ་ལྟ་བུ། ད་འདི་མུ་མཐུད་དུ་མ་ར་ཅི་བསྒྲིགས་ན་ཆོག་ནི་རེད་འདི་མོ། དེ་ནས་ཡིན་གྱི་ན་ད་ཁོ་འདི་རྒྱ་སྐད་རེད་འདི། རྒྱ་སྐད་གི་ཆི་ཟེར་ན་ཆུ་ཞེས་པ་འདི་ཇི་ལྟར་ཀློག་སྟངས། ཆུ་ཞེས་པ་འདི་རྒྱ་སྐད་ཀྱིས་ཇི་ལྟར་བཤད་ནི་རེད། ཁོ་འདི་ར་ཅི་སྒྲ་ཟིག་བཀོད་ཡོད་ནི་རེད། དེ་ནས་ཡིན་གྱི་ན་ཅི་འདི་ར་ལྷ་ས་དེ་ཟེར་གོ་འདི། ད་ཅི་སློབ་མ་འདི་ན་ལྷ་ས་གི་གཉིས་ཡོད་གི། ངས་ཅི་ཀློག་དེ་ནས་ལྷ་ས་གི་ཕྱིར་ར་དག་ཅིག་ན་ཆོག་གི། ཅི་ལྷ་སའི་སྐད་གི་ཇི་ལྟར་ཆུ་ཞེས་པ་འདི་ཇི་ལྟར་ཀློག་གི་ཅི་ཅིག་ད། ལྷ་ས་གི་ཆི་བཤད་ཀློག་གོ་ནི་འདི། དེ་ནས་ཨ་མདོ་རེད་འདི། ཨ་མདོ་གི་སྐད་གི་ནང་ན་ཡིན་གྱི་ན་ཇི་ལྟར་ཀློག་གོ་ནི་འདི་ད་འདི་དག་གོ། འདི་གི་ཡིན་གྱི་ན་འདི་རྒྱལ་སྤྱི་སྒྲ་རྟགས་ད་ཅི་འདི་གློག་ཀླད་གི་སྟེང་ན་རྒྱལ་སྤྱི་སྒྲ་རྟགས་ཡི་གེ་འདི་བཞག་མེད་གི། དེ་ནས་ཤར་མ་ཐུབ། མཛའ་མོ་ན་ཤར་ཐུབ་ན་ཕན་གི་ཅི་ཅིག་ད། འདི་ཡིན་གྱི་ན་སོག་སྐད། སོག་སྐད་གི་ནང་ན་ཡིན་གྱི་ན་ཆུ་ཞེས་པ་འདི་ཇི་ལྟར་ཀློག་གོ་ནོ་གི་དཔེར་བརྗོད་འདི། ད་འདི་ཡ་ཅི་ཡུ་གུར་གྱི་སྐད། ཡུ་གུར་གྱི་སྐད་གི་ནང་ན་བཟོ་ཆུ་ཞེས་པ་འདི་ཇི་ལྟར་ཀློག་གོ་ནོ་གི་དཔེར་བརྗོད་དེ། འདི་ཆོ། དེ་ཡིན་དང་ན་ད་ཅི་གོང་ནས་སློབ་ཐུན་འདི་སྔ་མོ་ན་ཞུ་ནི་སྐད་བརྡ་རིག་པའི་སྤྱི་བཤད་འདིའི་སྟེང་ནས་བཞག་པའི་དཔེར་བརྗོད་ཚང་མ་གྲངས་ཉུང་མི་རིགས་ཀྱི་དཔེར་བརྗོད་ལ་བཞག་ནོ་ད་འདིར། ཁོའི་དཔེར་བརྗོད་འདི་མོ་ཟིག་བཞག་སྟངས་ནས་ཆི་ཟིག་བཤད་ཀྱི་ཡོད་ཟེར་དགོས་ནི་རེད་ཟེར་ན། ཁོ་གི་གོང་ནས་ཡིན་གྱི་ན་སྤྱི་ཚོགས་ཀྱི་གོམས་གཤིས་ཤིག་ཡིན་ལ། སྤྱི་ཚོགས་མི་འདྲ་བ་ལ་གོམས་གཤིས་མི་འདྲ་བ་ཡོད་པར་བརྟེན། དེ་གི་ད་སྐད་ཆ་མི་གཅིག་པ་མང་དུ་བྱུང་ཡིན་སོ། ད་ང་ཅིག་འཛམ་བུ་གླིང་འདི་སྐད་རིགས་དུ་ཡོད་གི། སྐད་རིགས་3000་དང་6000་ཡིན་ན་ར། ད་བཤད་སྟངས་གཉིས་ཡོད། ཁ་ཅིག་གིས་བཤད་ན་ད་ལྟ་3000་ཡོད་གི་ཟེར། སྐད་རིགས་མི་གཅིག་པ། ཡང་ཁ་ཅིག་གིས་བཤད་ན་སྐད་རིགས་མི་གཅིག་པ་6000། ད་མདང་དགོང་ཡིན་གྱི་ན་འདི་གི་སྐད་བརྡ་རིག་པ་མ་ཞིག་གི་དཔེར་བརྗོད་བྲིས། ཁུ་གི་དེའི་སྟེང་ན་6900བྲིས། མདང་དགོང་འདི་གི་འཆད་ཁྲིད་ཡོད་གི། འདི་འཇར་མན་གི་སྐད་བརྡ་རིག་པ་མ་ཞིག་ཡིན་ཟེར་གི་ཡོད་གི། ས་བོ་ཟིག་མ་ཤེས་ད། ཀྲོ་སི་ཊི་གྷི་པི་ཊི་ཟིན། ཀྲོ་སི་ཊི་གྷི་པི་ཊི་མདང་དགོང་འདིའི་ནང་ནས་གི་འཆད་ཁྲིད་ཡིན། ཁུར་གི་ཡིན་གྱི་ན། འཛམ་བུ་གླིང་འདི་ར་སྐད་ཆ་དུ་ཡོད་གི། དུ་ཚང་མ་ཡིན་གྱི་ན་གློག་ཀླད་གི་ནང་འཇོག་རྒྱུ་དུ་མོ་བྱས། ཁུ་གི་འདོད་རྩིས་བྱས་ན་96900བྲིས་ཡོད་གི། ད་ཁུ་གི་ཡིན་གྱི་ན་ཁུ་གི་ཡོང་ཁུངས་དུ་གང་ནས་ཡོང་ནོ་ཁུ་གི་ར་དཔེར་བརྗོད་དང་བཅས་ནས་བཞག་ཡོད་གི། ཡིན་ན་ཡང་ང་ཚོས་ཡིན་གྱི་ན། ད་ལོ་རྒྱུས་སྐད་བརྡ་རིག་པ་མ་ནན་ན་བཤད་གི་ཡོད་ནོ་དུ་བཤད་སྟངས་དུ་ཉར། གཅིག་ཡིན་གྱི་ན་3000། གཅིག་ཡིན་གྱི་ན་6000ཡོད་དུ་ཟེར་གི་ཡོད་གི། དེས་ན་ད་གང་ལྟར་ཀྱང་ཡིན་གྱི་ན་སྐད་རིགས་མི་གཅིག་པ་དུ་མ་འདི་བྱུང་དང་ནོ་འདི་ཨ་ཅེ་འགྲེལ་བཤད་ཟིག་བརྒྱབ་བཏང་ནི་རེད། ཆི་ཟིག་བརྒྱབ་ནི་རེད། དེ་ཆི་ཟིག་ག་བྱུང་བཏང་ནི་རེད་ཟེར་ན། ཨོ་དེ་ཡིན་གྱི་ན་སྤྱི་ཚོགས་མི་འདྲ་བ་ལ་གོམས་གཤིས་མི་འདྲ་བ་ཡོད་པར་བརྟེན། ད་སྤྱི་ཚོགས་མི་འདྲ་བ་ན་གོམས་གཤིས་མི་འདྲ་བ་ཡོད་ནོ་རྒྱུ་མཚན་གྱིས་ད་གོམས་གཤིས་མ་འདྲ་བའི་དབང་གིས་ད་སྐད་རིགས་འདི་མོ་མང་ང་བྱུང་བཏང་ནི་རེད་ཟེར། ད་རྒྱ་སྐད་དང་སོག་སྐད་དང་ཡུ་གུར་གྱི་སྐད་འདི་སྐད་རིགས་ཀྱི་ཁྱད་པར་རེད། ལྷ་ས་དང་ཨ་མདོའི་སྐད་ཆ་འདི་སྐད་རིགས་གཅིག་ཀྱང་ཡུལ་སྐད་ཀྱི་ཁྱད་པར་ར། ད་ཅི་ལྷ་སའི་སྐད་སྨྲ་བ་ཡིན་ན་ཅང་ཨ་མདོའི་མིས་ཨ་མདོའི་སྐད་ཆ་བཤད་ན་ཅང་དེ་བོད་སྐད་ཡིན་པ་གཞིར་བཞག་རེད། བོད་སྐད་ཡིན་ཀྱང་ཁྱད་པར་ཡོད་ག་མེད་གི་ན་ཡོད་གི། ཁྱད་པར་ཇི་ལྟར་བྱུང་བ་ཡིན། རྒྱུ་མཚན་ཁུ་གི་དཔེ་ཆ་འདི་ན་ཨོ། ལྷ་ས་གི་སྤྱི་ཚོགས་ར་ཨ་མདོ་གི་སྤྱི་ཚོགས་གཉིས་ཀ་གོམས་གཤིས་མ་འདྲ་ནི་རེད། ལྷ་ས་ཁུ་ག་འཇི་སྤྱི་ཚོགས་བོད་མི་རིགས་ཡིན་ན་ཁུ་ག་ལྷ་ས་ལྷ་ས་སྤྱི་ཚོགས་ར་ར་ད་ས་གི་སྒོ་ནས་ཁུ་ག་ད་སྤྱི་ཚོགས་ཨ་མདོ་ཨ་མདོ་སྤྱི་ཚོགས་ཁུ་ཚོགས་པ་བྱེད་དེ། ཡང་ཁོང་གཉིས་ལ་ཡང་གོམས་གཤིས་མི་འདྲ་བ། ལྷ་ས་ལྷ་ས་ཁ་ཐུན་མོང་མ་ཡིན་པའི་གོམས་གཤིས་ཡོད་གི། ཨ་མདོ་ཨ་མདོ་ལ་ཐུན་མོང་མ་ཡིན་པའི་གོམས་གཤིས་ཡོད་གི། དེ་གི་ད་ལྷ་ས་གི་སྒྲ་གདངས་ཅན་སོ་ར་ཨ་མདོའི་སྒྲ་གདངས་ཅན་སོ་འདི་ད་མི་འདྲ་བ་བྱུང་བ་རེད། ད་ཙིག་ཟིག་ཆེ་ས་བཤད་སོང་ན་རྒྱ་སྐད་དང་སོག་སྐད་དང་ཡུ་གུར་གྱི་སྐད་འདི་སྐད་རིགས་ཀྱི་ཁྱད་པར་ན་སྐད་རིགས་མི་འདྲ་བ་བྱུང་དོན་རྒྱུ་མཚན་འདི་ཆི་རེད་ཟེར་ན་ཡང་སྤྱི་ཚོགས་མི་འདྲ་བ་ལ་གོམས་གཤིས་མི་འདྲ་བ་ཡོད་པར་བརྟེན་ཟེར་གོ་ནོ་ད་ཁུ་འདི་གི་གནས་ཚུལ་འདི་བཤད་ཆི་ཟེར་གོ་ནོ་རེད། དེས་ན་ཁྱེད་ད་ཐེངས་ཀྱི་སློབ་ཐུན་འདི་ཅིག་མཚམས་འདི་ནས་འཇོག་ད་སྐར་མ་5་ཡོད། སྐར་མ་5་གི་ནང་ཁྱེད་ཚོ་དཔེ་ཆ་ཞིག་བལྟས། དེ་ནས་དྲི་བ་ར་འདྲ་ཡོད་ན་ཁྱེད་འདི་ཅིག་འདྲི།